ད་དེ་རིང་བོད་དུ་རིག་གནས་གོང་འཕེལ་ལོ་རྒྱུས་བཤད་པ་ཞེས་པའི་དེབ་ཆུང་འདི་ཕྱི་དར་གྱི་སྐབས་སླེབས་ཀྱི་ཡོད་རེད། ད་ད་ལྟ་འདི་དེབ་ཆུང་འདི་རིག་གནས་དར་སྟངས་ཀྱི་ལོ་རྒྱུས་ཡིན་པ་སོང་ཙང་ཆེ་ཆུང་མ་གཏོགས་ལོ་རྒྱུས་ཀྱི་ཆ་དེ་ཆགས་བསྡད་ཡོད་རེད། བྱས་ཙང་རིག་གནས་དར་རབས་འདི་དུས་ཚིགས་དང་སྦྱར་བའི་སྐབས་སུ་རང་བཞིན་གྱིས་རྒྱལ་པོ་ཚང་མ་ངོ་སྤྲོད་ཡོང་གི་ཡོད་རེད། སྤྱིར་བཏང་ནས་ལོ་རྒྱུས་ལྟ་མཁན་གྱི་སློབ་གཉེར་བ་དང་། ལོ་རྒྱུས་ལ་གོམས་འདྲིས་མེད་མཁན་གྱི་སློབ་གཉེར་བ་གཉིས་ཀ་ལོ་སྐད་ཡིག་ཤེས་ཀྱི་ཡོད་པ་ཡིན་ནའི་ལྟ་སྟངས་མི་འདྲ་བ་ངེས་པར་དུ་ཡོང་གི་ཡོད་པ་རེད། ལོ་རྒྱུས་ཤེས་མཁན་ཚོས་ལོ་རྒྱུས་ལ་ལྟ་བའི་སྐབས་སུ་ལོ་རྒྱུས་ཀྱི་གནད་འགག་ཁ་ཤས་ཤིག་མ་དོར་བ་བྱས་བྱས་ཀློག་གི་རེད། དེས་རྐྱེན་པས་ཇི་ཙམ་ཀློག་པ་ཡིན་ནའི་ཁོ་ལོ་རྒྱུས་ངེས་པར་ཆགས་འགྲོ་གི་ཡོད་རེད། ལོ་རྒྱུས་ལྟ་སྟངས་མ་ཤེས་མཁན་ཅིག་གིས་ལོ་རྒྱུས་ཀྱི་ཕྱག་དཔེ་ཀློག་པ་ཡིན་ན་ལོ་རྒྱུས་ཆ་ཚང་མགོ་ཚོས་ཀྱི་རེད། མགོ་ཚོས་ཀྱི་རེད་དེ། ཡིན་ནའི་མགོ་ཚོས་སྟངས་འདྲ་པོ་འདི་སྒྲུང་ནང་བཞིན་གྱི་མགོ་ཚོས་ཀྱི་རེད་མ་གཏོགས་ཅིག་གི་བྱུང་བ་ནང་བཞིན་གྱི་མགོ་ཚོས་དེ་འདྲ་གང་ཡང་ཡོད་མ་རེད། སྒྲུང་དེབ་ཅིག་ཀློག་པ་ཡིན་ན་སྒྲུང་དེབ་ཀྱི་མགོ་ནས་གཞུག་བར་དུ་མགོ་ཚོས་ཀྱི་རེད་བ། དེའི་ནང་ལ་དུས་ཚོད་དང་དུས་ཚོད་ཀྱི་ཞེ་དྲག་ཞེ་དྲག་ཁྱད་པར་གང་ཡང་ཡོད་མ་རེད། ལྷག་པར་དུ་དུས་ཚོད་ཡིན་ནའི་དུས་ཚོད་ཐུང་ཐུང་ནང་སྐོར་ར་རྒྱབ་ཀྱི་རེད་བ། ལོ་རྒྱུས་ལྟ་མཁན་ཚོས་ཀྱིས་དམིགས་བསལ་གྱི་ས་ཆའི་མིང་རེད། མིའི་མིང་རེད། དགོན་པ་དང་གཙུག་ལག་ཁང་གི་མིང་རེད། ས་བཀྲ་རེད། བྱུང་བ་རེད། དེ་གི་དེ་ལ་ལམ་སང་ངོས་འཛིན་ཐུབ་ཀྱི་ཡོད་རེད། དང་པོ་དེ་ལ་དུས་ཚོད་ལབ་པའི་སྐབས་སུ་ག་དུས་བྱུང་བ་རེད། ག་དུས་བྱུང་བ་རེད་ལབ་པའི་སྐབས་སུ་ཉེ་བའི་གི་ལོ་རྒྱུས་བྲིས་པ་ཚོ་ལ་བལྟས་པ་ཡིན་ན་ཚང་མ་ལོ་བརྒྱ་ཕྲག་དང་ཕྱི་ལོ་ནང་བྲིས་ཡོད་རེད། འདི་ཞེ་དྲག་གི་ཡག་པོ་རེད། གང་ཡིན་ཟེར་ན་འདི་ཞེ་དྲག་ཡོངས་གྲགས་ཆགས་ཚར། ཡིན་ན་ཡང་ད་རེས་སང་ཉིན་འབྲི་མཁན་ཡོད་རེད་ལ། ཡིན་ན་59གོང་ལ་ཡིན་ན་རབ་བྱུང་དང་བོད་རྒྱལ་ལོ་འདི་མང་པོ་ཅིག་བྲིས་ཀྱི་རེད། རབ་བྱུང་གི་རྣམ་གཞག་དེ་ལ་གོ་རྟོགས་མེད་པ་ཡིན་ན། བོད་རྒྱལ་ལོའི་རྣམ་གཞག་དེ་ལ་གོ་རྟོགས་མེད་པ་ཡིན་ན། ཕྱི་ལོ་དངོས་སུ་མ་སྦྱར་བའི་སྐབས་སུ་དུས་ཚོད་འདི་ཚོད་ཐིག་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་སྔ་མོའི་ལོ་རྒྱུས་ཡིན་པ་ཡིན་ན་ཡང་ཕྱིས་འབྱུང་གི་ལོ་རྒྱུས་དེ་ཚོ། ཕྱིས་འབྱུང་གི་པར་བརྒྱབ་པ་དེ་ཚོ་ནང་ལ་རབ་བྱུང་དང་བོད་རྒྱལ་ལོ་འདི་ཕྱི་ལོ་དང་བརྒྱ་ཕྲག་ནང་ལ་ཕབ་བྱས་བྲིས་ཡོད་པ་སོང་ཙང་དགོངས་ཀྱི་ཡོད་མ་རེད། ཡིན་ན་ཡང་ཡིག་ཆ་ངོ་མ་སྐབས་དེ་དུས་བྲིས་པའི་གི་ལོ་རྒྱུས་ཀྱི་ཀློག་བྱུང་སོང་ན་ཕྱི་ལོ་ཡོད་མ་རེད། བརྒྱ་ཕྲག་ཕལ་ཆེར་ཡོད་མ་རེད། རབ་བྱུང་ཡོད་རེད། བོད་རྒྱལ་ལོ་ཡོད་རེད། བྱས་ཙང་རབ་བྱུང་དང་བོད་རྒྱལ་ལོ་གི་རྣམ་གཞག་འདི་འགྲོ་སྟངས་འདི་སོ་སོའི་བློ་ལ་འཆར་ཡས་འདི་ཞེ་པོ་ཅིག་གལ་ཆེན་པོ་རེད། དཀའ་ལས་ཁག་པོ་གི་པོ་ཞིག་ཡོད་མ་རེད། བོད་རྒྱལ་ལོ་ལབ་ཡིན་ན་ཕྱི་ལོའི་སྔོན་ལོ་127ལ་བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་བྱུང་སོང་བ། གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་ཐོག་མ་ཆགས་པའི་ལོ་དེ་ལ་བོད་རྒྱལ་ལོ་དང་པོ་ཟེར་གི་རེད། དེ་ནས་མར་རྩིས་བྱས་དེ་རིང་བར་དུ་ག་ཚོད་ཕྱིན་པ་རེད་ལབ་ཡིན་ན་2010ཡི་སྒང་ལ་127བསྣན་དགོས། བྱས་ཙང་ད་ལོ་བོད་རྒྱལ་ལོ་2137ཆགས་ཡོད། ད་2011ཆགས་པའི་སྐབས་སུ་ལ་ལོ་གསར་ཚེས་པའི་སྐབས་སུ་ལ་2138ཆགས་ཡོད་རེད་བ། བོད་རྒྱལ་ལོ་འགྲོ་སྟངས་འགྲོ་ད་ག་རང་རེད། བྱས་ཙང་བོད་རྒྱལ་ལོ་ག་ཚོད་རེད་ལབ་ཡིན་ན་ཕྱི་ལོའི་སྒང་ལ་ལོ་127བསྣན་ཡས་དེ་རེད། ད་དེ་ག་དུས་ཡིན་ནའི་བདེན་པ་འདྲ་བོ་ཅིག་ཆགས་བསྡད་ཡོད། བྱས་ཙང་འཛམ་གླིང་ས་ཆ་ག་བ་ལ་ཕེབས་པ་ཡིན་ནའི་བོད་རྒྱལ་ལོ་འདྲི་དགོས་བྱུང་སོང་ན་ཕྱི་ལོ་ནི་མ་ངེས་པའི་གི་སེམས་ཁྲལ་གི་ཡོད་མ་རེད་བ། ག་ས་ག་ལ་བེད་སྤྱོད་བཏང་དགོས། དེའི་སྒང་ལ་127བསྡོམས་པ་ཡིན་ན་བོད་རྒྱལ་ལོ་ཆགས་དགོས་རེད། དེ་བོད་རྒྱལ་ལོ་རྩིས་གཞི་འདྲ་བོ་འདི་རེད། བྱས་ཙང་ཁྱེད་རང་ཚོ་རྩིས་རྒྱག་དགོས་བྱུང་ན་ཕྱི་ལོ་1959ལོ་ལ་བོད་རང་བཙན་ཤོར་བ་རེད། ལོ་དེ་ལ་བོད་རྒྱལ་ལོ་ག་དུས་རེད་ལབ་ཡིན་ན་1959འི་སྒང་ལ་ལོ་127བསྡོམས་པ་ཡིན་ན་བསྣན་པ་ཡིན་ན་བོད་རྒྱལ་ལོ་བོད་ཤོར་བའི་ལོ་དེ་བོད་རྒྱལ་ལོ་ག་དུས་ཡིན་མིན་ཁྱེད་རང་ཚོར་གསལ་པོ་རག་གི་རེད་གསུངས། ད་དེ་ནས་རབ་བྱུང་ཟེར་དེ། རབ་བྱུང་ཟེར་དེ། དུས་རབས་11ནང་ལ་བོད་ནང་ལ་བེད་སྤྱོད་བྱུང་བ་རེད། དུས་རབས་11ནང་ལ། དགེ་བཅུ་ལོ་ཙཱ་བ་ཟླ་བའི་འོད་ཟེར་གསུང་མཁན་ཞིག་ཡོད་རེད། དགེ་བཅུ་ལོ་ཙཱ་བ་ཟླ་བའི་འོད་ཟེར་གྱིས་བོད་དུ་དུས་འཁོར་ཕྱག་དཔེ་འདི་སངས་རྒྱས་དུས་ཀྱི་འཁོར་ལོའི་ཕྱག་དཔེ་འདི་བོད་སྐད་ཐོག་ལ་བསྒྱུར། སངས་རྒྱས་དུས་ཀྱི་འཁོར་ལོའི་བསྒྱུར་བའི་ནང་ལ་ གསང་སྔགས་ཨ་ནི་ཕྱི་ནང་བར་གསུམ་དེ་འདྲ་ཡོད་རེད་གསུང་གི་འདུག་བ། ཨན་གཅིག་ད་ལྟ་རྩིས་ཀྱི་སྐོར་ཞུ། སྐར་རྩིས་སྐོར། སྐར་རྩིས་འདིའི་ནང་ལ་རབ་བྱུང་གི་རྣམ་གཞག་དེ་ཡོད་རེད། སྤྱིར་བཏང་རབ་བྱུང་གི་རྣམ་གཞག་དེ་སྤྱིར་བཏང་ནས་ཡོད་པ་རེད། རྒྱ་གར་ལ་འདི་སྔ་མོ་ནས། ཡིན་ནའི་བོད་ལ་བེད་སྤྱོད་བཏང་ཡ་ཟེར་ནས་མི་འདུག་ལག་ལེན་བསྟར་ཡ་དེ་ག་དུས་འགོ་བཙུགས་པ་རེད་ཟེར་ན། དུས་འཁོར་བསྒྱུར་བའི་ལོ་དེ་ནས་བཟུང་བྱས་བོད་ལ་རྩིས་འགོ་གསར་པ་ཅིག་ཚུགས་པ་རེད། འདི་ག་རེ་ཟེར་ན་རབ་བྱུང་གི་རྩིས་འགོ་དེ་ཚུགས་པ་རེད། བྱས་ཙང་འདིའི་ལོ་དེ་1027འཁེལ་གྱི་ཡོད། 1027། བྱས་ཙང་རབ་བྱུང་དང་པོའི་ལོ་དང་པོ་དེ་ཨ་ནི་1027འཁེལ་གྱི་ཡོད། བྱས་ཙང་རབ་བྱུང་གཅིག་ལ་ལོ་60ཡོད་རེད། ལོ་60ཡོད་པ་སོང་ཙང་དེ་ག་དུས་འགོ་བཙུགས་དགོས་ལབ་ཡོད་ན། 1027ལོ་དང་པོ་བརྩིས་ནས་འདི་ནས་མར་ཕྱིན་བྱས་59བསྣན་པ་ཡིན་ན། ཨ་ནི་རབ་བྱུང་དང་པོ་རྫོགས་པ་རེད། བྱས་ཙང་1027སྒང་ལ་ཨ་ནི་60བསྣན་པ་ཡིན་ན། ཨ་ནི་108187ཆགས་ཀྱི་རེད་བ། 87འདི་ཨ་ནི་རབ་བྱུང་གཉིས་པའི་ལོ་དང་པོ་ཆགས་ཀྱི་རེད། 1027སྒང་ལ་ཨ་ནི་59བསྣན་པ་ཡིན་ན་1086ཆགས་ཀྱི་འདུག་བ། 1086འདི་རབ་བྱུང་དང་པོའི་ལོ་མཐའ་མ་རེད། བྱས་ཙང་རབ་བྱུང་དང་པོ་ལབ་ཡིན་ན་1027ནས་1086བར་དུ་རེད། ད་དེ་ལ་འཁྲུག་ས་ག་བ་ཡོད་རེད་ཟེར་ན། འཁྲུག་ས་འདི་ཡོད་རེད། རབ་བྱུང་དང་པོ་བརྩིས་པའི་སྐབས་སུ་རབ་བྱུང་གཉིས་པ་འགོ་བཙུགས་པ་འདི་དང་རབ་བྱུང་དང་པོའི་ལོ་མཐའ་མ་གཉིས་འདི་ང་ཚོ་རྩིས་རྒྱབ་སྟངས་ཀྱི་ཐོག་ནས་ཨ་ནི་ག་དུས་ཡིན་ན་ནོར་སྲིད་པ་རེད། བྱས་ཙང་རབ་བྱུང་དང་པོ་ལོ་མཐའ་མ་ག་དུས་རེད་ལབ་པའི་སྐབས་སུ་མང་ཆེ་བ་ཞིག་གིས་སི་ཊེ་ཊི་སི་ཊིག་ཟེར་མཁན་གྱི་སློབ་ཚན་འདི་གི་སེན་སི་མེད་པ་ཡིན་ན། ལམ་སང་1027གི་60བསྣན་བྱས་ཨ་ནི་རབ་བྱུང་དང་པོའི་ལོ་མཐའ་མ་འདི་གཏན་འབེབས་བྱེད་ཀྱི་རེད། འདི་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། རབ་བྱུང་གཉིས་པའི་ལོ་དང་པོ་འགོ་བཙུགས་ཚར་རེད། གང་ཡིན་ཟེར་ན་1027འདི་མ་བསྡོམས་པའི་རྟགས་རེད། 1027འདི་ལོ་དང་པོ་ལ་བརྩིས། དེ་ནས་མར་བརྩིས་བྱས་59བསྣན་པ་ཡིན་ན་60ཆགས་ཀྱི་རེད་བ། འོ་འདུག་སེ་རེད། འདུག་སེ་མར་ཕྱིན་པའི་སྐབས་སུ་ལོ་61ལ་རབ་བྱུང་དང་པོ། ལོ་62ལ་རབ་བྱུང་གཉིས་པ་ཟེར་བྱས། ད་ལྟ་བར་དུ་ག་ཚོད་རྫོགས་པ་རེད་ལབ་ཡིན་ན། ཨ་ནི་རབ་བྱུང་16རྫོགས་ཚར། བོད་རང་བཙན་ཤོར་བའི་སྐབས་སུ་རབ་བྱུང་16རེད། ཕལ་ཆེར་1986འདི་རབ་བྱུང་16གི་ལོ་མཐའ་མ་ཡིན་ས་ཡོད། ཡང་ན་87། 1987འདི་རབ་བྱུང་17གྱི་ལོ་དང་པོ་ཆགས། 87ནས་མར་འདུག་རྩིས་དང་། ད་ལྟ་རབ་བྱུང་17གྱི་ལོ་ག་ཚོད་ཡོད་ན་ང་ཚོ་ལམ་སང་གསལ་པོ་མཁྱེན་གྱི་རེད། སྨན་རྩིས་ཁང་གི་ལོ་ཐོ་རེད། ད་ནང་བཞིན་གཡས་གཡོན་གྱི་ལོ་ཐོ་ཁ་ཤས་ནང་ལ་རབ་བྱུང་འདི་བྲིས་པའི་སྐབས་སུ་ཁ་ཤས་ཀྱིས་རབ་བྱུང་རི་དྭགས་བྲིས་འདུག་ཨ། ང་ཚོ་ཏོག་ཙམ་དོ་སྣང་བྱས་པ་ཡིན་ན། སྔོན་ལ་ལི་ཏོ་ཀློག་ཡག་ཁོ་རང་ལས་སློབ་སྦྱོང་མ་བྱས་ན་མི་ཤེས་སོ་ཞེས་རེད་བ། རབ་བྱུང་རི་དྭགས་བྲིས་ཡོད་རེད། ཡང་ཁ་ཤས་རབ་གནས་བྲིས་ཡོད། མདོར་ན། རབ་བྱུང་རི་དྭགས་ལབ་ཡིན་ནའི་རབ་བྱུང་17གསུང་གི་ཡོད་རེད། རབ་བྱུང་རབ་གནས་ལབ་ཡིན་ནའི། རབ་གནས་ལབ་ཡིན་ནའི་རབ་བྱུང་17གསུང་གི་ཡོད་རེད། རི་དྭགས་ལབ་ཡིན་ན་གྲངས་ཀྱི་མངོན་བརྗོད་བེད་སྤྱོད་བཏང་བྱས། ཨ་ནི་བེད་སྤྱོད་བཏང་བཞག་པ་རེད། གནས་ལབ་ཡིན་ན་ཡང་གྲངས་ཀྱི་མངོན་བརྗོད་བེད་སྤྱོད་བཏང་བཞག་པ་རེད། གྲངས་ཀྱི་མངོན་བརྗོད་ནང་ལ་རི་དེ་བདུན་ལ་བརྩི་གི་རེད། ཟླ་བ་དེ་གཅིག་ལ་བརྩི་གི་རེད། རི་དེ་བདུན་ལ་བརྩི་གི་རེད། ཟླ་བ་དེ་གཅིག་ལ་བརྩི་གི་རེད། བྱས་ཙང་རབ་བྱུང་རི་དྭགས་ལབ་པའི་སྐབས་སུ་ར་གི་གུ་རི་ས་ལ་བཏགས་རི་བྱས། རྩིས་རྒྱག་པའི་སྐབས་སུ། རི་དེ་བདུན་ཡིན་པ་སོང་ཙང་། འོག་ནས་བརྩི་གི་རེད། ང་ཚོ་ཡིན་ན་གཅིག་བཅུ་བརྒྱ་སྟོང་ལབ་དགོས་རེད་བ། བྱས་ན་རི་དེ་བདུན་བྱས། ཟླ་བ་དེ་གཅིག་བྱས། དེ་འདྲ་ཆགས་སོང་། ཡང་འདི་ལ་གནས་ཀྱང་ཟེར་གི་རེད། མངོན་བརྗོད་ཀྱི་ནང་ལ། གཟུགས་ཁམས་གནས་དེ་17ཡོད་པ་སོང་ཙང་གནས་དེ་17གྱི་གྲངས་ཀྱི་མིང་ཆགས་བསྡད་དགོས། གྲངས་ཀྱི་མངོན་བརྗོད་ཆགས་བསྡད་དགོས། བྱས་ཙང་རབ་བྱུང་རི་དྭགས་ལབ་པའི་སྐབས་སུ། རབ་གནས་ལབ་པའི་སྐབས་སུ་1027ནས་ད་ལྟ་བར་དུ་རབ་བྱུང་16ཕྱིན་ཚར་ཤག 14དུ་འགྲོ་བཞིན་པ་རེད། དེ་གསུང་དགོས་རེད། ད་རབ་བྱུང་ངོ་སྤྲོད་བྱེད་པའི་སྐབས་སུ་ཨ་ནི་ཁམས་ལྔ་དེ་ངོ་སྤྲོད་བྱེད་དགོས་རེད། ཤིང་མེ་ས་ལྕགས་ཆུ། ལོ་རྟགས་12དེ་ངོ་སྤྲོད་བྱེད་དགོས་རེད། བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་དེ་གི་དེ་བང་རིམ་མ་ནོར་བ་དགོས་རེད། ལོ་རྟགས་12དེ་བང་རིམ་ང་ཚོ་ནོར་གི་མ་རེད། ཨ་ནི་ཁམས་ལྔ་དེ་དམིགས་བསལ་སློབ་སྦྱོང་མ་བྱས་ན་ཡང་འཁྲུག་འགྲོ་གི་རེད། མང་པོ་ཅིག་གིས་ཁམས་ལྔ་ལབ་པའི་སྐབས་སུ་ས་ཆུ་མེ་རླུང་ལབ་ཀྱི་རེད། ད་རེས་ཁམས་འདིའི་ནང་རླུང་ཡོད་དགོས་རེད་མ་རེད། ཡིན་ཙང་ཤིང་མེ་ས་ལྕགས་ཆུ་ལྔ་པོ་འདི་ཁམས་ལྔ་དེ་རེད། ལོ་ཟླ་12་དང་ཁམས་ལྔ་འདི་འདུག་སྦྱར་བའི་སྐབས་སུ་12་ལྔ་གི་60་རེད་བ། 61་གི་ནང་ལ་ཨ་ནི་ལོ་ཟླ་12་དང་ཁམས་ལྔ་དེ་སྐོར་ར་ཏག་ཏག་འཁོར་གྱི་ཡོད་རེད། ད་དེ་ལ་གལ་ཆེ་ཚུལ་གཅིག་རང་ཞིག་ཡོད་རེད། དང་པོ་དེ་ག་རེ་ལབ་ཡིན་ན། རབ་བྱུང་དང་པོའི་ལོ་དང་པོ་དེ་1127་ལ་འཁེལ་གྱི་ཡོད་རེད། དེའི་ལོ་དེ་ལ་ཁམས་ག་རེ་རེད་འདུག་ལོ་རྟགས་ག་རེ་རེད་འདུག་དེ་དང་། དེ་མཁྱེན་ཚར་སོང་དེ་ནི་མ་བང་བྲིས་ཡོང་གི་རེད་བ། ཁམས་ཀྱི་གོ་རིམ་བང་བྲིས་ནས་ཡོང་གི་རེད། ལོ་རྟགས་གོ་རིམ་བང་བྲིས་ནས་ཡོང་གི་རེད་བ། བྱས་ཙང་རབ་བྱུང་དང་པོའི་ལོ་དང་པོའི་ལོ་ཁམས་དེ་ག་རེ་ཟེར་ན་མེ་ཡོས་འཁེལ་དགོས་རེད། ཁམས་དེ་མེ་འཁེལ་གྱི་ཡོད་རེད། ལོ་རྟགས་དེ་ཡོས་འཁེལ་གྱི་ཡོད་རེད། བྱས་ཙང་མེ་མོ་ཡོས་ཟེར། བྱས་ཙང་མེ་མོ་ཡོས་དེ་རབ་བྱུང་དང་པོའི་ལོ་དང་པོ་གི་ལོ་ཁམས་འགྲོ་གི་རེད། རབ་བྱུང་གཅིག་གི་ནང་ལ་མེ་མོ་ཡོས་གཅིག་མ་གཏོགས་གཉིས་འཁེལ་སྐོར་ཡོད་མ་རེད། རྗེས་མ་མེ་མོ་ཡོས་སླེབས་པའི་སྐབས་སུ་རབ་བྱུང་གཞན་པ་ཅིག་འགོ་བཙུགས་ཚར་བ་རེད། མེ་མོ་ཡོས་ཟེར་ད། ལོ་རྟགས་མ་བང་བྲིས་པའི་སྐབས་སུ་ལ་ཡོས་འབྲུག་སྦྲུལ་སྟག་ལུག་སྤྲེལ་བྱ་ཁྱི་ཕག་བང་རིམ་གྱིས་འགྲོ་ཡོད་རེད་བ། ཁམས་བརྩིས་པའི་སྐབས་སུ་ལ་ཁམས་གཉིས་གཉིས་མཉམ་དུ་འགྲོ་གི་རེད། དཔེར་ན་ད་ལོ་མེ་ཡིན་ན་དུས་སང་མེ་བྱས། ཡང་ན་ཟླ་ཉིན་མེ་ཡིན་ན་ད་ལོ་མེ་བྱས། འདི་རྗེས་མ་ཤིང་མེ་ས་འཁེལ་གྱི་རེད་བ། ས་བྱས། ཡང་འདི་རྗེས་མ་ས་བྱས། ཡང་ལྕགས་ལྕགས་ཤིང་མེ་ས། ཆུ་ཆུ། འོ་འདུག་ཤིང་མེ་ས་ལྕགས་ཆུ་སྐོར་ར་རྒྱབ་ཀྱི་ཡོད་རེད་བ། གཉིས་གཉིས་གཉིས་འཁེལ་གྱི་ཡོད་རེད། ད་གཉིས་གཉིས་འཁེལ་བའི་སྐབས་སུ་དཔེར་ན་ད་ལོ་མེ་ཡིན་ན། མེ་དེ་དང་པོ་དེ་རེད་གཉིས་པ་དེ་རེད་ང་ཚོ་ཧ་གོ་མ་རེད་བ། ད་ལོ་མེ་ཡིན་ན་ཟླ་ཉིན་མེ་ཡིན་ན་ཡང་མིན་ན་དུས་སང་མེ་ཡིན་ན་དེ་ང་ཚོ་ཡང་དོགས་པ་གཅིག་སྐྱེ་གི་རེད་བ། དེ་སྐྱེ་བའི་སྐབས་སུ་ལ་གཅིག་ལ་ཕོ་ལབ་ཤེས་གཅིག་ལ་མོ་བཏགས་ཤེས། བྱས་ཙང་མེ་གཉིས་འཁེལ་བའི་སྐབས་སུ་ལ་མེ་དང་པོ་དེ་ལ་མེ་ཕོ་ལབ་གི་རེད། མེ་གཉིས་པ་དེ་ལ་མེ་མོ་ལབ་གི་རེད། བྱས་ཙང་མེ་མོ་ལབ་གི་འདུག་ན་ལོ་རྟགས། ལོ་རྗེས་མ་ལོ་རྟགས་བྱས་པ་ནང་བཞིན་ཁམས་མེ་བྱེད་དགོས་རེད། བྱས་ཙང་མེ་ཡིན་པ་སོང་ཙང་ཤིང་མེ་ལོ་རྗེས་མ་ལྕགས་ས་རེད་དེ། ཤིང་མེ་ས་རེད་བ་ས། འོ་འདུག་སེ་མ་བང་བྲིས་པ་ཡིན་ན་དཔེ་ལས་སླ་པོ་རེད། མེ་མོ་ཡོས། མེ་མོ་ཡོས། 1127་འཁེལ་གྱི་འདུག་ཨ། བྱས་ཙང་འདི་མོ་ཡིན་པ་སོང་ཙང་རྗེས་མ་དེ་ཕོ་ཡིན་པ་རེད། ཡོས་བྱས་ཙང་དྲུག་རེད་བ། ཤིང་མེ་ས་རེད་བ། ས་ཕོ་དྲུག་ཡང་ཡོས་ས་འཁེལ་བ་ས་མོ་སྦྲུལ། ཏོག་ཙམ་ཡིན་ན་12་གཅིག་བྲིས་12་ལྔ་ཡི་དགུ་ཐམ་པ་འཁེལ་གྱི་རེད། འོ་དེ་རབ་བྱུང་རྩི་སྟངས་དེ་རེད། རབ་བྱུང་རྩི་བའི་སྐབས་སུ་ལོ་60་རྩི་དགོས་ཀྱི་རེད། ལོ་60་རྩི་བའི་སྐབས་སུ་མེ་མོ་ཡོས་ནས་འགོ་ཚུགས་དགོས་རེད། སྤྱིར་བཏང་ནས་ཨ་ནི་རབ་བྱུང་མེད་པ་བྱས་ལོ་རབས་60་རྩི་བའི་སྐབས་སུ་འགོ་ཚུགས་པའི་སྐབས་སུ་མེ་མོ་ཡོས་རྩི་གི་མ་རེད། ཤིང་བྱི་རྩི་གི་རེད། ཤིང་ཕོ་བྱི། དེ་ཡང་རྩི་སྟངས་ལོགས་ཀ་ཅིག་རེད། དོན་དག་གཅིག་པ་རོ་ཞིག་རེད། ཨ་ནི་ཕྱི་ལོ་ལབ་པས་ན་ཡེ་ཤུ། ཁ་ར་ཡེ་ཤུ་འཁྲུངས་ནི་རེད་འདས་ནི་རེད། ད་འདི་བཤད་སྟངས་ཁ་ཤས་བྱུང་གི་འདུག་འདས་པ་ཡིན་ན། ཨ་ནི། ཡེ་ཤུ་སྐུ་འཚོ་བཞུགས་སྐབས་ཀྱི་དུས་ཚོད་དེ་མེད་པ་ཆགས་འགྲོ་གི་འདུག་འདས་པའི་རྗེས་ལ་འདས་པའི་སྔོན་ལ་ལབ་ར། ད་གང་ལྟར་Christian era ཟེར་དེ་རེད། AD ཟེར་དེ་རེད་དེ། ད་འདི་ཡོངས་གྲགས་རེད་བ། སྟོན་པ་ཡེ་ཤུ་ནས་འགོ་བཙུགས་ཀྱི་ཡོད་རེད། བརྒྱ་ཕྲག་ཟེར་དེ་སྟོན་པ་ཡེ་ཤུ་དང་འབྲེལ་བ་ཡོད། སྟོན་པ་ཡེ་ཤུ་དུས་ཚིགས་དེ་འགོ་བཙུགས་རྗེས་ལོ་བརྒྱ་བརྒྱ་ལ་ཨ་ནི་བརྒྱ་ཕྲག་ཟེར་བ། སེན་ཅུ་རི་ཟེར་དེ་རེད། ད་ད་ལྟ་དེ་གཅིག་ལྷག་དེ་གཅིག་ག་རེ་ཟེར་ན་ཁ་ཤས་ཀྱིས་ལྷག་པར་དུ་ཆོས་ཀྱི་གཞུང་འདི་ཚོ་ནང་ལ་ཨ་ནི་སྟོན་པའི་འདས་ལོ་ཟེར་གྱི་རེད། Buddha era། འོ་འདི་ཡང་གལ་ཆེན་པོ་ཞེ་པོ་ཅིག་རེད། ཡིན་ནའི་འདི་ལ་གཅིག་མཚུངས་ཡོད་མ་རེད། ཀོན་སི་སི་ཊེན་སི་ཡོད་མ་རེད། འདི་དེ་དཀའ་ལས་ཡོད། ཡོངས་གྲགས་ར་བ་བྱས་པ་ཡིན་ན་ཨ་ནི་ཕྱི་ལོའི་སྔོན་ཨ་ནི་541་ལ་ཨ་ནི་སྟོན་པ་དགོངས་པ་རྫོགས་པ་རེད་ཟེར། འདས་ལོ་བརྩི་གི་འདུག་ཨ། སྟོན་པ་དགོངས་པ་རྫོགས་པ་རེད། འདི་མིན་པ་དེ་འདྲ་གསུང་མཁན་ཡོད་རེད། ཡིན་ནའི་ཡོངས་གྲགས་ར་བ་འདི་རེད་དེ། འོ་དེ་ག་རེ་ཟེར་ན་ལོ་རྒྱུས་ལྟ་བའི་སྐབས་སུ་དུས་ཚོད་དེ་ཚོ་ལ་ཏོག་ཙམ་གོ་བ་མེད་པ་ཡིན་ན། ཀོན་ཤེས་མེད་པ་ཡིན་ན་ལོ་རྒྱུས་ལྟ་དུས་གཅིག་བྱུང་བ་རེད། ག་དུས་བྱུང་བ་རེད་ཟེར་ན་སྔོན་མ་སྔོན་མ་བྱུང་རེད། སྔོན་མ་སྔོན་མ་བྱུང་རེད་ལབ་ཡིན་ན་ལོ་རྒྱུས་ལྟ་སྟངས་མ་འགྲིག་པ་ལྟ་རེད་བ། ཆོས་རྒྱལ་སྲོང་བཙན་སྒམ་པོ་ག་དུས་བྱུང་རེད་ཟེར། སྔོན་མ་སྔོན་མ་བྱུང་རེད། ཁྱེད་རང་སྤོ་ལགས་ག་དུས་བྱུང་། སྔོན་མ་སྔོན་མ་བྱུང་རེད། ཁྱེད་རང་སྤོ་ལགས་དང་སྲོང་བཙན་སྒམ་པོ་དུས་མཉམ་མ་རེད་བ། གཉིས་ཀ་ལ་སྔོན་མ་སྔོན་མ་རེད་ལབ་ན། ད་དེ་ག་རེ་ཟེར་ན་དུས་ཚོད་ཀྱི་བསམ་ཚུལ་ཡོད་མེད་ཀྱི་ཁྱད་པར་རེད་བ། སྲོང་བཙན་སྒམ་པོ་ག་དུས་བྱུང་རེད་ལབ་ཡིན་ན་དུས་རབས་བདུན་པའི་ནང་བྱུང་བ་རེད། ལོ་ཚིགས་ཏག་ཏག་མ་མཁྱེན་པ་ཡིན་ནའི་ཁོ་ལྟ་ཆོག་ར། ཡིན་ནའི་དུས་རབས་དེ་ངེས་དགོས་ར། གླང་དར་མ་ག་དུས་བཀྲོངས་པ་རེད་ལབ་ཡིན་ན་དུས་རབས་དགུ་པའི་ནང་རེད། ཏག་ཏག་གསུང་ཐུབ་པ་ཡིན་ན་ཕྱི་ལོ་842ལ་རེད། དེ་ནས་ས་ཆའི་ངོས་འཛིན་ཟེར་དེ་ད་ས་ཆ་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ཨ། དངོས་གནས་ལོ་རྒྱུས་ཉམས་ཞིབ་པ་ཚོས་ཡིན་གཅིག་མིན་གཅིག་ས་ཆ་འདི་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད་བ། བོད་ཀྱི་ལོ་རྒྱུས་ཡིན་པ་སོང་ཙང་བོད་ལ་འགྲོ་ཡ་དཔེ་གལ་ཆེན་པོ་རེད་བ། ད་ཡིན་ནའི་འགྲོ་མ་ཐུབ་ན་ས་བཀྲའི་ནང་ནས་ཡར་ཀླུང་ཟེར་མཁན་འདི་ཨ་ནི། ས་བཀྲའི་ནང་ནས་ཨ་ནི་སྟོད་སྨད་བར་གསུམ་ག་པར་འདུག་དེའི་ནང་ནས་ཕྱོགས་ག་པར་འདུག་འདི་ལྟ་ཡ། ཨ་ནི་ལོ་རྒྱུས་རྙིང་པ་དེ་ཚོ་ནང་ལ་སྟག་གཟིག་ཟེར་མཁན་དང་ཨ་ཞ་ཟེར་མཁན་འདི་མང་པོ་ཞིག་སླེབས་ཀྱི་འདུག་འདི་ཚོ་དངོས་གནས་ག་པར་རེད། འདི་གི་འདི་སློབ་སྦྱོང་གནང་དགོས་རེད་གསུངས། ཨ་ནི་མིའི་མིང་དཔེ་གལ་ཆེན་པོ་རེད་བ། རྒྱལ་པོའི་མིང་ལ་སོགས་པ་ལོ་ཙཱ་བའི་མིང་ལ་སོགས་པ། དཔེར་ན་བཻ་རོ་ཙ་ན་ཞེ་དྲག་སྐད་གྲགས་ཆེན་པོ་རེད་བ། ཁྲི་སྲོང་ལྡེ་བཙན་སྐབས་ལ་བྱུང་སོང་བ། ལམ་སང་བཻ་རོ་ཙ་ན་ལབ་པའི་སྐབས་སུ་ལ་ཁྲི་སྲོང་ལྡེ་བཙན་དྲན་ཡོང་ཡ་ཅིག་མཁན་སློབ་ཆོས་གསུམ་དྲན་ཡོང་ཡ་ཅིག་བསམ་ཡས་ཀྱི་ཚོགས་པ་དྲན་ཡོང་ཡ་ཅིག་འོ་དེ་རེད། དེ་ནས་དགོན་པ་དང་གཙུག་ལག་ཁང་གི་མིང་། ལྷ་ས་གཙུག་ལག་ཁང་ཟེར་ནས། བསམ་ཡས་ཟེར་ནས། ཁྲ་འབྲུག་ཟེར་ནས་འདུག་རྙིང་པར་བསམ་བཏང་མཁན་ཡིན་ན། ཨ་ནི་ས་བཀྲ། ས་བཀྲ་གཞན་དག་མེད་པའི་ནས་ཕྱོགས། ཨོ་རྒྱ་ནག་ཟེར་ན་བོད་ཀྱི་ཕྱོགས་ག་པར་འདུག་སོག་པོ་ཟེར་ན་བོད་ཀྱི་ཕྱོགས་ག་པར་འདུག་རྒྱ་གར་ཟེར་ན་བོད་ཀྱི་ཕྱོགས་ག་པར་འདུག་དེ་ལྟ་ཡ་ར། རྒྱ་ནག་ཟེར་མཁན་འདི་ཤུགས་ཆེ་བོད་ཀྱི་ཤར་ཕྱོགས་ལ་ཡོད་ར། བོད་ཀྱི་ལྷོ་ཕྱོགས་ལ་རྒྱ་གར་ཡོད་ར། བོད་ཀྱི་བྱང་ཕྱོགས་ལ་སོག་པོ་ཡོད། བོད་ཀྱི་ནུབ་ཕྱོགས་ལ་པ་ཀི་སི་ཐན་ཕྱོགས་འདུག་ར། དེ་དང་ས་བཀྲ་རྒྱས་བཤད་མེད་པའི་ནང་དུ་ཕྱོགས་ཧ་གོ་བ་ཞིག་དཔེ་གལ་ཆེན་པོ་རེད། བྱས་ན། རྒྱ་གར་དང་བལ་ཡུལ་དེ་བོད་ཀྱི་ལྷོ་ཕྱོགས་ལ་ཡོད་ན་བོད་དེ་རྒྱ་གར་དང་བལ་ཡུལ་གྱི་ཕྱོགས་ག་པ་ལ་ཡོད་རེད། ལ། སྐད་ཆ་བཤད་ན། རྒྱ་གར་འདི་བོད་ཀྱི་ལྷོ་ཕྱོགས་ལ་ཡོད་ན་བོད་ཀྱི་ལྷོ་ཕྱོགས་ལ་ཡོད་རེད་བ། བོད་དེ་རྒྱ་གར་གྱི་ཕྱོགས་ག་པ་ལ་ཡོད་རེད། ག་དུས་ཡིན་ནའི་ཕྱོགས་གཅིག་བརྩིས་པ་གི་གཅིག་ལབ་པ་ཞིག་ར་བྱང་ཕྱོགས་ལབ། ཕར་ལྷོ་ཡིན་ན་ཚུར་བྱང་རེད། ཕར་ཤར་ཡིན་ན་ཚུར་ནུབ་རེད་དེ། ཕར་བྱང་ཡིན་ན་ཨན་ཚུར་བྱང་འདིར་བ་ལྷོ་ཁེལ། བྱང་དང་ལྷོ་ཤར་དང་ནུབ་ལྡོག་ཕྱོགས་རེད་དེ་ར། འདི་ནས་ཕར་དེ་ནས་ཤར་ཆགས་ཀྱི་འདུག་ན་ཕར་ནས་ཚུར་ཕྱིན་པའི་སྐབས་སུ་ལ་ནུབ་ཆགས་ཀྱི། དེ་ནས་ཕར་ཕྱིན་པའི་སྐབས་སུ་སོག་ཡུལ་བྱང་ཡིན་ན་ཕར་ཚུར་ལྷོ་ཆགས་ཀྱི། ཚུར་ལྷོ་ཡིན་ན་འདི་ལྡོག་ཕྱོགས་ཕར་བྱང་ཆགས་འགྲོ། ས་མཚམས་ཆ་ནས་ས་བཀྲ་ནང་ཟེར་གྱི་ད། ཨོ་ཉུང་མཐའ་ལ་འདི་གམ་དུ་མཁྱེན་དགོས་ར། འདི་ནས་ས་བཀྲ་སློབ་སྦྱོང་གནང་ཐུབ་པ་ཡིན་ན་དཔེ་ཡག་པོ་རེད། ལོ་རྒྱུས་སློབ་སྦྱོང་བྱེད་མཁན་ཚོ་ས་བཀྲ་སློབ་སྦྱོང་ངེས་པར་དུ་མཁྱེན་དགོས་རེད། ང་ཚོ་འདི་འདྲ་ཤེས་ཀྱི་ཡོད་མ་རེད་བ། ཏེས་ཏེས་ས་བཀྲ་ཁོ་རང་ལྟ་ནི་མ་གཏོགས། ད་གལ་ཆེ་ཤོས་རེད་དེ་བྱུང་བ་དེ་རེད་བ། ཨི་ཝེན་ཊི་ག་རེ་བྱུང་བ་རེད། ཁེངས་ལོག་བྱུང་བ་རེད་བས། འབངས་གྱེན་ལོག་བྱུང་བ་རེད་བས། རེད་བ། དམག་བརྒྱབ་པ་རེད་བས། དབང་བསྒྱུར་བྱས་པ་རེད་བས། གཙུག་ལག་ཁང་བཞེངས་པ་རེད་བས། འོ་ད་བྱུང་བ་དེ་གལ་ཆེ་ཤོས་རེད། བྱུང་བ་དེའི་འབྲེལ་བྱས་ག་བ་བྱུང་རེད་ཟེར་དེ་ས་ཆ་སླེབས་དགོས་རེད། རེད་བ། སུས་བརྩམས་རེད་ལབ་གི་མིའི་མིང་སླེབས་དགོས་རེད། ག་བ་ཡོད་རེད་ལབ་ན་ས་བཀྲ་སླེབས་དགོས་རེད། ག་དུས་བྱུང་བ་རེད་ལབ་པ་གི་དུས་ཚོད་སླེབས་དགོས་རེད། དེ་ཚོ་བྱུང་བ་དེ་ཚོ་ཚང་མ་འགྲིག་གི་འདུག་བྱུང་བ་དེ་ག་དུས་གསལ་པོ་ཆགས་ཀྱི་རེད་ལབ་ཡིན་ན་དུས་ཚོད་ཡོད་པ། ས་ཆའི་ངོས་འཛིན་ཡོད་པ། མིའི་མིང་ཡོད་པ། ས་བཀྲ་ཡོད་ན་བྱུང་བ་དེ་བྱུང་བ་ཆགས་དགོས། བྱུང་བ་དང་ཨ་ནི་སྒྲུང་གཉིས་ཀྱི་ཁྱད་པར་ག་རེ་ལབ་ཡིན་ན་སྒྲུང་ལ་དེ་ཚོ་ངེས་ཅན་མ་རེད། གལ་ཏེ་ཡོད་པ་ཡིན་ནའི་ཨ་ནི་མིང་དེ་དངོས་གནས་མ་རེད། ས་ཆའི་མིང་ཡོད་པ་ཡིན་ནའི་ས་ཆའི་མིང་འཛུགས་འཛུགས་ས་ཡོད་མ་རེད། སྤྱིར་བཏང་འདུག་ལབ་མ་གཏོགས། བྱུང་བ་དེ་ལ་ཨི་ཝེན་ཊི། ཨི་ཝེན་ཊི་ཟེར་དེ་རེད། ཧེ་པ་ནིང་སི་ག་རེ་བྱུང་བ་ཡིན་ནའི། དཔེར་ན་59ལོ་ལ་བོད་ལ་ག་རེ་བྱུང་བ་རེད་ཟེར་ན་གྱེན་ལོག་བྱུང་བ་རེད། རྒྱ་ནག་ལ་ངོ་རྒོལ་བྱས་པ་རེད། འོ་ད་བྱུང་བ་འདི་རེད། འོ་བྱུང་བ་འདི་ག་མི་སྣ་གལ་ཆེ་སུ་སུ་རེད། མིའི་མིང་ལབ་པའི་སྐབས་སུ། འདི་ག་རེ་ཟེར་ན་ང་ཚོས་ལོ་རྒྱུས་ཐུང་ཐུང་འདི་ལྟ་བའི་སྐབས་སུ་མཚམས་སྦྱོར་བྱེད། དེ་ནས་མར་ཕྱིན་བྱས་ཨ་ནི་ལོ་རྒྱུས་རྒྱས་པ་ལྟ་ཡ་ལ་ཨ་ནི་ལོ་རྒྱུས་ཀྱི་སེན་སི། ལོ་རྒྱུས་ཀྱི་གོ་བ་རྙེད་ཡ་གི་རེ་བ་ཡོད་རེད་དྲན། གཞན་མང་ཆེ་སོ་སོ་ཀློག་ཡ་རེད། སོ་སོ་བོད་ཡིག་ཀློག་ཐུབ་ཀྱི་རེད། དབྱིན་ཇི་ཀློག་ཐུབ་ཀྱི་ཡོད་རེད། དཀའ་ངལ་གང་ཡང་ཡོད་མ་རེད། ད་ཁ་སང་གི་རྗེས་དེ་མར་ཞུས་པ་ཡིན་ན། ཡང་ས། ལྷ་བླ་མ་ཡེ་ཤེས་འོད་ཀྱི་དུས་སུ་ས། པཎྜི་ཏ་སྨྲི་ཏི་དང་ཁྲ་ལ་རིང་བ་བྱ་བ་གཉིས། བལ་པོ་པདྨ་རུ་རྩེ་བ་ཞེས་བྱ་བའི་ལོ་ཙཱ་བ་དེས་གདན་དྲངས་འོངས་པས། ལོ་ཙཱ་བ་བལ་པོར་ཕོ་ལོག་གིས་ཤི་སྟེ་པཎྜི་ཏ་གཉིས་པོས་བོད་སྐད་མི་ཤེས་པས། དབུས་གཙང་ན་མར་འཁྱམས་ཏེ་སིམ་རི་ཏི་རྟ་ནག་ཏུ་ལུག་རྫི་མཛད། ད་བསྟན་པ་ཕྱི་དར་འགོ་བཙུགས་པའི་སྐབས་སུ་ལོ་ཙཱ་བ་སྐད་གྲགས་ཆེ་བ་གཅིག་བོད་པ་ཡིན་མཁན་འདི་ལོ་ཙཱ་བ་རིན་ཆེན་བཟང་པོ། ལེགས་པའི་ཤེས་རབ། ཁོ་ན་ཟེར་བ། རྒྱ་གར་པཎྜི་ཏ་དེ་འདྲས་ཡང་སྐབས་དེ་དུས་བོད་ལ་ཕེབས་འདུག་བ། ད་ལྟ་དེབ་དེ་ན་བཤད་པ་ཡིན་ན་པཎྜི་ཏ་སི་མི་ཏྲ་ཛྙཱ་ན་ཟེར་དེ་གཅིག་ཕེབས། པཎྜི་ཏ་ཁྲ་ལ་རིང་བ་ཟེར་མཁན་གཉིས་སླེབས་རེད་ཟེར། ཨ་ནི་ཁོ་གཉིས་བོད་སྐད་ཤེས་ཀྱི་མེད་པ་སོང་ཙང་རོགས་པ། བོད་སྐད་ཤེས་མཁན་གྱི་ཨ་ནི་ནེ་པ་ལི་མི་པདྨ་རུ་སི་པ་ཟེར་མཁན་ཅིག་མཉམ་དུ་ཕེབས་པ་རེད་ཟེར། ཁོང་གིས་ཁོང་རྣམ་གཉིས་བོད་ལ་གདན་འདྲེན་ཞུས། ཡིན་ན་ཡང་སྟབས་མ་ལེགས་པ་ཞིག་ལ་ཨ་ནི་བལ་ཡུལ་རང་ལ་ཨ་ནི་ལོ་ཙཱ་བ་གྲོངས་པ་རེད་ཟེར། ཕོ་ལོག་གིས་ཤི་ཟེར་བསམ་པ་ལ་ན་ཚ་ཅིག་མིན་ཡིན་ས་རེད། ཕལ་ཆེར་ང་ཚོ་མ་ཟེར་ནས་ཤིང་སྐྱུག་འདི་འདྲའི་གི་ན་ཚ་མིན་འདྲ་ཧོབ་ཧོབ་གྲོངས་ཡ་ཀོ་ལེ་ར་འདྲ་བོ་འདི་འདྲ་ཡིན་ན་ནམ་ཚོ་ཆུ་ཚོད་24་ནང་ཤི་འགྲོ་གི་འདུག་ཨ། འོ་འདི་ཡིན་ས་རེད། གྲོངས་པ་རེད་ཟེར། དེ་འདྲ་ཡིན་པ་སོང་ཙང་པཎྜི་ཏ་གཉིས་བོད་ལ་སླེབས་པ་རེད་དེ། བོད་ལ་སླེབས་རེད་དེ་ཡིན་ནའི་སྐད་ཤེས་ཀྱི་མེད་པ་སོང་ཙང་འཁྱམས་བསྡད་པ་རེད་ཟེར། ཨ་ནི་པཎྜི་ཏ་སི་མི་ཏྲ་ཛྙཱ་ན་གི་ལོ་རྒྱུས་འདི་བོད་ལ་སྐད་གྲགས་ཆེན་པོ་རེད། ཐོག་མ་འགོ་བཙུགས་པའི་སྐབས་སུ་ལོ་ཙཱ་བ་མེད་པ་སོང་ཙང་གཙང་རྟ་ནག་ལ་ལུག་རྫི་བྱས་བསྡད་པ་རེད་ཟེར། རྟ་ནག་ཟེར་ན་གཙང་གི་ལུང་པ་གཅིག་གི་མིང་རེད་དེ་རེད་དེ་ལུག་རྫི་བྱས་བསྡད་པ་རེད་ཟེར། ཕལ་ཆེར་ལོ་གསུམ་ཙམ་བསྡད་པའི་དེ་འདྲ་ཅིག་བྱས་སོང་། ཨ་ནི་རྗེས་མ་ཨ་ནི་པཎྜི་ཏ་དེ་མཁས་པ་ཆེན་པོ་ཞེ་པོ་ཅིག་རེད་དེ་རེད། ཡིན་ནའི་བོད་པ་ཚོ་མཁས་པ་ཡིན་པ་ཧ་གོ་མ་རེད་བ། ཨ་ནི་པཎྜི་ཏས་སཾ་སྐྲྀ་ཏ་གི་ཚིགས་བཅད་ཅིག་བྲིས་རྗེས་སྒོ་བྱང་ལ་སྦྱར་བ་རེད་ཟེར། སྒོ་བྱང་ལ་སྦྱར་བ་ཡིན་པ་སོང་ཙང་རྗེས་མ་ལོ་ཙཱ་བ་ད་ལྕལ་གསེར་མཚོ་བསོད་ནམས་རྒྱལ་མཚན་ཟེར་མཁན་འདི་མཐོང་བ་འདི་སུས་བྲིས་རེད་ལབ་པ་གོ་འདི་ང་ཚོས་ཨ་ནི་ཨ་བུ་ཐང་རྙེད་ཀྱིས་བྲིས་པ་རེད་ཟེར། གང་ཡིན་ཟེར་ན་དེ་དགུང་ལོ་ཆུང་ཆུང་མིན་འདྲ་ཡིན་ས་རེད། ཐང་ཀ་ཅིག་ལ་རྙེད་ཡོད་པས་སོ་ཨ་བུ་ཐང་རྙེད་ཟེར་ཏེ་མིང་འདོགས་བཏགས་ཡིན་ཟེར་བ། འདི་དཔེ་སྔོན་མ་ཁོ་རང་གིས་མཇལ་མྱོང་ཡོད་ཟེར་བ་རྒྱ་གར་ལ་ལོ་ཙཱ་བ་དེ་གིས། འདི་དཔེ་ད་ག་པ་ག་མ་རེད། མཁས་པ་ཆེན་པོ་ཞེ་པོ་ཅིག་རེད་ཟེར་བྱས་ཨ་ནི་ཡ་ཁྱིམ་ཚང་འདི་ནས་ཨ་ནི་པཎྜི་ཏ་སི་མི་ཏྲ་ཛྙཱ་ན་ལུས་པའི་སྐབས་སུ། ཨ་ནི་ལོ་གསུམ་རིང་ད་ལས་ཀ་བྱས་པ་ཡིན་པ་སོང་ཙང་གཡོག་གླ་མ་གཏོགས་ཅིག་དགོས་ཀྱི་རེད་བ། ཨ་ནི་གཡོག་གླ་དེ་ག་རེ་དགོས་ལབ་ཟེར། ཨ་ནི་མི་ཚང་དེ་གི་ཐབ་དེ་བཤིག་དགོས་ཡོད་ཟེར། ཐབ་ཡོད་རེད་བ། ཐབ་ཚང་། ཐབ་དེ་བཤིག་དགོས་ཡོད་ཟེར་ཅིག་གཞན་པ་འགན་མི་དགོས་སོང་ཙང་། ཐབ་དེ་བཤིག་པའི་སྐབས་དེའི་ནང་ལོགས་ལ་ད་ངས་ནོར་མེད་པ་ཡིན་ན་སྦལ་པ་ཡིན་ན་ཅིག་ཐོན་པ་རེད་ཟེར། གསུང་ཡས་བྱས་པ་ཡིན་ན། ཨ་ནི་ཁོ་རང་གི་མ་ཡུམ་དེ་གྲོངས་བྱས་ཨ་ནི་ད་སྐྱེ་བ་རྗེས་མ་དེའི་ཐབ་ནང་སྐྱེ་བ་ལེན་ཡིན་ཟེར་བ། འོ་ད་ཨ་མ་ཨ་ནི་སྡུག་བསྔལ་འདི་ལས་གྲོལ་ཡས་དེ་ལ་ཐབ་བཤིག་པ་རེད་ཟེར། ད་མངོན་ཤེས་དང་རྫུ་འཕྲུལ་བསམ་གྱིས་མི་ཁྱབ་པ་ཡོད་རེད་བ། པཎྜི་ཏ་སི་མི་ཏྲ་འདི་དཔེ་མ་སྲིད་པའི་སྐད་གྲགས་ཆེན་པོ་རེད་གསུང་གི་འདུག་རེད་བ། ལྷག་པར་དུ་ངས་གོ་ཡས་བྱས་པ་ཡིན་ན། ཆབ་མདོ་ཁུལ་འདི་བ་ཡིན་ན་སྐབས་དེ་དུས་ལོ་རྒྱུས་ཡིན་གྱི་རེད་བ། ཨ་ནི་མི་ཚང་འབུམ་གཅིག་གི་ནང་ལ་ཚང་མའི་ནང་ལ་པཎྜི་ཏ་སི་མི་ཏྲ་ཛྙཱ་ན་རེད་དེ་མཇལ་བའི་ལོ་རྒྱུས་ད་འདི་འདྲའི་རྫུ་འཕྲུལ་འདྲ་བོ་ད་ལྟ་འགྲོ་དོན་ཆེན་པོ་ཞེ་པོ་ཅིག་ཟེར། ཐོག་མར་བོད་སྐད་མཁྱེན་གྱི་ཡོད་མ་རེད་དེ། རྗེས་མ་བོད་སྐད་མཁྱེན་པས་མ་ཚད་བོད་ཡིག་ནང་བསྟན་བཅོས་བརྩམས་ཡོད་རེད། ལྷག་པར་དུ་སྒྲ་རིག་པ་ནང་ལ་སྨྲ་སྒོ་ཚུན་ཆད་ཟེར་མཁན་དེ་པཎྜི་ཏ་སི་མི་ཏྲ་ཛྙཱ་ན་བརྩམས་རེད་གསུངས། ཞེ་དྲག་གི་བོད་ཡིག་ཐོག་ལ་མཁས་པ་ཆེན་པོ་རེད། ད་ཁ་ཤས་སྔགས་གསར་མ་དང་རྙིང་མ་གི་དུས་ཚོད་འདྲ་བོ་དེ་ཁོང་ནས་མཚམས་བཞག་གི་ཡོད་རེད། ཁ་ཤས་ལོ་ཙཱ་བ་རིན་ཆེན་བཟང་པོ་ཁྱད་པར་གང་ཡང་ཡོད་མ་རེད། དུས་ཚོད་གཅིག་པ་རང་རེད་དེ། ད་གང་ལྟར་དུས་རབས་11་ནང་ལ་རེད་དེ། ལོ་ཁ་ཤས་ས་ཆ་མི་འདྲ་བ་ཆ་ནས་ཨ་ནི་གཞུང་མི་འདྲ་བ་བསྒྱུར་ཡོད་རྒྱུ་རེད་མ་གཏོགས་སྤྱིར་བཏང་བྱས་པ་ཡིན་ན་ལོ་ཚིགས་གཅིག་ལ་འཁེལ་དགོས་པ་རེད། འོ་དེའི་མིང་ལ་པཎྜི་ཏ་སི་མི་ཏྲ་ཛྙཱ་ན་ཟེར། རྟ་ནག་ཏུ་ལུག་རྫི་མཛད་ཟེར། ཕྱིས་ལྕལ་གསེར་ཚ་བསོད་ནམས་རྒྱལ་མཚན་གྱིས་སྨན་ལུང་དུ་སྤྱན་དྲངས་ཏེ་ཞུས་ཟེར། ད་མཇལ་སྟངས་འདྲ་བོ་དེ་འདྲས་རེད། ཁོང་རིགས་ཀྱི་ཨ་ནི་དཔེ་དེ་ཕྱག་དཔེ་ཟེར་བ་ཚིགས་བཅད་ཀྱི་བརྩམས། ཚིགས་བཅད་འདི་ལྕལ་གསེར་ཚ་བསོད་ནམས་རྒྱལ་མཚན་གྱིས་མཇལ། གཞི་ནས་ངོ་འཕྲོད། ཁམས་གདན་འདྲེན་ཞུས་པ་རེད་ཟེར། ཁམས་ཕྱོགས་ལ་སྐད་གྲགས་ཆེན་པོ་ཡིན་ས་རེད། ལོ་ཙཱ་བ་པཎྜི་ཏ་སི་མི་ཏྲ་ཛྙཱ་ན། ཁམས་སུ་བྱོན་ནས་འདན་ཀློང་ཐང་དུ་མངོན་པ་མཛོད་ཀྱི་བཤད་པ་ཚུགས། ཕྱིས་བོད་སྐད་མཁས་པར་མཁྱེན་ཏེ་གདན་བཞི་དང་འཇམ་དཔལ་གསང་བསྟན་ལ་སོགས་པ་འགྱུར་མང་པོ་མཛད། ད་དངོས་གནས་དྲང་གནས་བོད་སྐད་མཁས་པ་མ་གཏོགས་གཞུང་ཆེན་པོ་དེ་ཚོ་བསྒྱུར། གསུང་ཆོས་མང་པོ་གནང་བ་རེད་ཟེར། གདན་བཞི་འཇམ་དཔལ་གསང་བསྟན་ཟེར་སྔགས་ཀྱི་ཕྱག་དཔེ་དེ་ནས་ཟེར། ཤེས་སོང་། ཕྱག་དཔེ་མཚན་རེད། ཕྱིས་ལིང་ཇུ་གསེར་ཁབ་ཏུ་བྱོན་ཏེ་སྨྲ་སྒོ་མཚོན་ཆ་ཞེས་བྱ་བའི་བརྡ་སྤྲོད་པའི་གཞུང་འདི་བརྩམས། ད་འདི་ང་ཚང་མས་སློབ་སྦྱོང་བྱས་དེང་སང་རག་གི་འདུག་ཨ། ཤེས་རིག་པར་ཁང་གིས་པར་བརྒྱབ་ཡོད་རེད། སྨྲ་སྒོ་མཚོན་ཆ། ཝཱ་ར་ཎ་སི་སློབ་ཚན་ནང་ལ་བཞག་ཡོད་རེད། ལོ་ཙཱ་བ་རིན་ཆེན་བཟང་པོ་དགུང་ལོ་50ར་ཉེ་བའི་སྐབས་སུ། འབྲོག་མི་དང་། སྟག་ལོ། གཞོན་ནུ་བརྩོན་འགྲུས་གཉིས་རྒྱ་གར་དུ་ཆས་ཟེར། ད་སྔ་མོ་ལོ་རྒྱུས་བྲིས་སྟངས་འདྲ་པོ་འདི། ལོ་ཙཱ་བ་ཁོ་རང་གིས་དུས་ཚོད་མ་ཤེས་སོང་ན། ཤེས་ཀྱི་མི་འདུག་ན། ལོ་ཙཱ་བ་སྐད་གྲགས་ཆེ་བ་གཅིག་གི་ལོ་ཚོད་དང་སྦྱར་བྱས་དེའི་སྐབས་ལ་ཕྱིན་རེད་ཟེར་གི་འདུག་དེང་སང་བྲིས་སྟངས་བྱས་པས་ན། ལོ་ཙཱ་བ་རིན་ཆེན་བཟང་པོ་དགུང་ལོ་50ཕེབས་པའི་སྐབས་སུ་ཕྱི་ལོ་ག་ཚོད་ཡིན་ན་འདི་ཁ་ཐུག་བྲིས་ན་འགྲིག་གི་ཡོད་རེད་བ། ཡིན་ནའི། ལོ་ཙཱ་བ་རྒན་གཞོན་གཉིས་ཀྱི་བསྡུར། ཁོང་དགུང་ལོ་50ཡིན་པའི་སྐབས་སུ་ལ་ཁོང་རྒྱ་གར་ལ་ཕེབས་རེད་ཟེར་བཤད་སྟངས་ནི་ཟེར་བ། དེང་སང་ང་ཚོ་ལ་ད་རྙོག་དྲ་ཚ་པོ་རེ་ཡོད་ཀྱི་རེད། ཡིན་ནའི་བོད་ཀྱི་དཔེ་ཆ་མང་པོ་འདི་འདྲ་རེད། ཨ་ནི་དཔེར་ན་ཆ་བཞག་ན་མར་པ་དགུང་ལོ། དཔེར་ན་ཆ་བཞག་ན་འདུག་ད་ཆ་བཞག་ན་ཟེར་གི་ད་རེད་ཟེར་མི་འདུག་མར་པ་དགུང་ལོ་35ལ་ཕེབས་པའི་སྐབས་སུ་རྗེ་བཙུན་མི་ལ་འཁྲུངས་རེད། བཤད་སྟངས་རེད། དངོས་གནས་བྱས་ན་གལ་སྲིད་མར་པ་ཨ་ནི་དགུང་ལོ་35ཕེབས་པའི་སྐབས་སུ་ཨ་ནི་1035ཡིན་ན་རྗེ་བཙུན་མི་ལ་1035བྲིས་ལབ་ན་འགྲིག་གི་རེད་བ། འདི་དེང་སང་གི་བྲིས་སྟངས་རེད། རྗེ་བཙུན་མི་ལ་ག་དུས་འཁྲུངས་པ་རེད་ཟེར་ན་ཕྱི་ལོ་འདི་འཁྲུངས་པ་རེད་ཟེར། དེ་ནས་སྔ་མོ་བྲིས་སྟངས་ག་རེ་ཟེར་ན། རྗེ་བཙུན་མི་ལ་འཁྲུངས་པའི་སྐབས་སུ་མར་པ་དགུང་ལོ་འདི་གམ་ཙམ་རེད། མར་པ་རྒྱ་གར་ལ་ཕེབས་པའི་སྐབས་སུ་ནཱ་རོ་པ་དགུང་ལོ་འདི་གམ་ཙམ་རེད། འདི་བྲིས་སྟངས་ཀྱི་སི་ཊའིལ་ཅིག་རེད་ཟེར་བ། དེ་ལས་ད་ག་རང་སུ་བྲིས་འདུག་བ། ལོ་ཙཱ་བ་རིན་ཆེན་བཟང་པོ་དགུང་ལོ་50ར་ཉེ་བའི་སྐབས་སུ་ཟེར། འབྲོག་མི་དང་སྟག་ལོ་གཞོན་ནུ་བརྩོན་འགྲུས་གཉིས་རྒྱ་གར་དུ་ཆས་ཟེར། འབྲོག་མི་ལོ་ཙཱ་བ་ཟེར་ན་ལོ་ཙཱ་བ་གཅིག་གི་མིང་ཆ་ཚང་ད་མ་རེད་བ། ད་འབྲོག་མི་ཟེར་ན་ལོ་ཙཱ་བ་ཞིག་རེད། ཨ་ནི། སྟག་ལོ་གདན་འཁྲུངས་ཡིན་ས་ཡོད། འོ་ཁོང་རྣམ་པ་གཉིས། སྟག་ལོ་གཞོན་ནུ་བརྩོན་འགྲུས་རྒྱ་གར་དུ་ཕེབས་པ་རེད་ཟེར། ད་བསྟན་པ་ཕྱི་དར་གྱི་ལོ་ཙཱ་བ་རྒྱ་གར་ཕེབས་པ་རེད་ད། དེ་གཉིས་ཀྱིས་བོད་དུ་བི་ཝརྟ་ལ་ཅུང་ཟད་ཀྱང་བསླབས་ཟེར། བལ་པོར་ལོ་གཅིག་བཞུགས་ནས་ཤཱནྟི་པའི་སློབ་མ་བལ་པོའི་པཎྜི་ཏ་ཤཱནྟི་བྷ་དྲ་ལས་སྐད་ལེགས་པར་བསླབས་ཟེར། ད་ཕལ་ཆེར་འདི་གཟིགས་མེད་འགྲོ། རྒྱ་གར་ལ་མ་ཕེབས་གོང་ལ་བལ་ཡུལ་ལ་བཞུགས། བལ་ཡུལ་ལ་བཞུགས་རྗེས་ཨ་ནི་རྒྱ་གར་གྱི་པཎྜི་ཏ་ཆེན་པོ་ཤཱནྟི་པ་ཟེར་ཞིག་ད་ཁོང་ཚང་མ་ལོ་གནས་ཚད་གཅིག་པ་རེད། སྨྲི་ཏི་ཛྙཱ་ན་དང་ཤཱནྟི་པ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཁོང་ཚང་མ་ལོ་བླ་མ་ཁོང་ཚོ་གྲས་རབ་གྲས་རེད། མཁས་པ། འོ་ཁོང་གི་སློབ་མ་ནེ་པ་ལ་ཡོད་མཁན་གྱི་པཎྜི་ཏ་ཤཱནྟི་བྷ་དྲ་ཀུན་ལ་ཨ་ནི་ལེགས་སྦྱར་ཡག་པོ་བསླབས་པ་རེད་ཟེར། ཁོང་གིས་ཞལ་ཏ་མཛད་པ་བཞིན་བི་ཀྲམ་ཤི་ལའི་མཁས་པ་གོ་དྲུག་ཤར་ན་ཤཱནྟི་པ། ལྷོ་ན་ངག་གི་དབང་ཕྱུག་གྲགས་པ། ནུབ་ན་ཤེས་རབ་འབྱུང་གནས་བློ་གྲོས། བྱང་ན་ནཱ་རོ་པཎ་ཆེན། དབུས་ན་རིན་ཆེན་རྡོ་རྗེ། ཛྙཱ་ན་ཤྲཱི་རྣམས་བཞུགས་པ་ལས་ཤཱནྟི་པ་ལ་གཏུགས་ཤིང་སྟག་ལོས་རྡོ་རྗེ་གདན་དུ་སྐོར་བ་བྱེད་ཅིང་བཞུགས་ཏེ་སློབ་གཉེར་ཆེར་མ་བྱས། འབྲོག་མི་པཎྜི་ཏ་མང་པོའི་མདུན་ནས་གཞུང་ལུགས་མང་པོར་སྦྱངས་ཟེར། ད་དེ་དཔེ་མ་སྲིད་པའི་སྙན་པོ་ཡོད་རེད། རྒྱ་གར་ནང་ལ་ཨ་ནི་ནང་པའི་སློབ་གཉེར་ཁང་ཆེ་ཤོས་འདྲ་པོ་འདི་ལོ་རྒྱུས་ནང་ལ་ཨ་ནི་ད་ལྟ་ང་ཚོ་ཤེས་ཐུབ་པ་དེ་ལ་ཨ་ནི་བི་ཀྲམ་ཤི་ལ་ཟེར་མཁན་ཅིག་རེད། འདི་ཕལ་ཆེར་ཀལ་ཀ་ཏ་ཁྲིད་འདུག་པ་བྱོས་ས་རེད། རྡོ་རྗེ་གདན་གྱི་ཁྲིད་འདུག་པ་བྱོས། གཅིག་ནཱ་ལནྡཱ་ཟེར་མཁན་འདི་རེད། གཅིག་པ་ཀི་སི་ཐན་ནང་ལ་ཡོད་ས་ཏག་ཤ་ཤི་ལ་ཟེར་མཁན་ཞིག་རེད། ད་འདི་གསུམ་འདི་རྒྱ་གར་གྱི་ཆོས་འབྱུང་ནང་ཐོན་གྱི་རེད། བི་ཀྲམ་ཤི་ལ། ཏག་ཤ་ཤི་ལ། ཨ་ནི་ནཱ་ལནྡཱ། ད་ང་ཚོས་ལོ་རྒྱུས་སློབ་སྦྱོང་བྱེད་པའི་སྐབས་སུ་བི་ཀྲམ་ཤི་ལ་དང་ནཱ་ལནྡཱ་གཉིས་མང་པོ་ཅིག་ཨ་ནི་གཅིག་བྱས་ན་མཁས་པ་གཅིག་ཨ་ནི་བི་ཀྲམ་ཤི་ལ་ལས་བཞུགས། ནཱ་ལནྡཱ་ལས་བཞུགས། དེ་འདྲ་ཡོད་ས་རེད་མང་པོ་ཅིག་གང་ཡིན་ཟེར་ན་བི་ཀྲམ་ཤི་ལའི་གི་སློབ་དཔོན་དུ་དྲངས་པའི་སྐབས་སུ་ནཱ་ལནྡཱའི་སློབ་དཔོན་དུ་སླེབས་ཡོང་གི་འདུག་ནཱ་ལནྡཱའི་གི་ལོ་རྒྱུས་སློབ་པའི་སྐབས་སུ་ན་བི་ཀྲམ་ཤི་ལ་ཕེབས་པའི་གི་སློབ་དཔོན་དུ་སླེབས་ཀྱི་འདུག་བྱས་ཙང་། གདན་ས་གཅིག་གཉིས་ཕར་ཚུར་འགྲོ་ཆོག་གི་རེད་བ། ཏག་ཤ་ཤི་ལ་དེ་ཚོ་ཏོག་ཙམ་ཐག་རིང་པོ་རེད་བ། གང་ལྟར་སངས་རྒྱས་ཕལ་ཆེར་ཏག་ཤ་ཤི་ལ་དེ་ཚོ་སྔ་པོ་སྔ་པོ་འདུག་པ་ཡིན་ས་ཡོད། ད་དེ་གལ་ཆེ་ཤོས་འགྲོ་དུས་ད་ནཱ་ལནྡཱ། བི་ཀྲམ་ཤི་ལ། ཏག་ཤ་ཤི་ལ། ཏག་ཤ་ཤི་ལ་བོད་སྐད་ལ་རྡོ་འཇོག་ཟེར། ར་ཏ་བཏགས་རྟ། ན་རོ་རྡོ། འའོ་ཇ་ན་རོ་འཇོ་ག་འཇོག་རྡོ་འཇོག་ད་ད་ལྟ་དེ་གསུང་ཡ་བྱས་པ་ཡིན་ན་སློབ་དཔོན་ཤཱནྟི་པ་དེ་ཡིན་ཟེར། ཨ་ནི། བི་ཀྲམ་ཤི་ལའི་གི་མཁས་པ་གོ་དྲུག་གི་ནང་གསེས་གཅིག་རེད་ཟེར། ནཱ་ལནྡཱ་ལ་ད་རང་ལབ་ཀྱི་རེད། མཁས་པ་གོ་དྲུག་ཟེར། བི་ཀྲམ་ཤི་ལ་ཟེར་མཁན་འདི་གཙོ་བོ་བསྟན་པ་ཕྱི་དར་སྐབས་ལ། དེའི་ནང་ནས་དུས་རབས་11ནང་ལ། ཨ་ནི་ཇོ་བོ་རྗེ་གི་ད་སློབ་གཉེར་བྱེད་ས་གི་ དགོན་པ་དེ་བི་ཀྲམ་ཤི་ལ་རེད། ཇོ་བོ་རྗེ། བྱས་ཙང་བི་ཀྲམ་ཤི་ལའི་མཁས་པ་སྒོ་དྲུག་ལབ་པ་ཡིན་ན་ཕྱོགས་བཞི་ལ་ཨ་ནི་སྒོ་དྲུག་ཡོད་པ་བྱས། སྒོ་རེ་རེ་ལ་ཨ་ནི་མཁས་པ་རེ་རེ་བཞག་ལབ་པའི་སྐབས་སུ་ལ་སྐུ་སྲུང་བ་མ་རེད་ད་ཡང་། སྒོའི་འཁྲིས་ལ་མཁས་པ་རེ་ལངས་བསྡད་པ་དེ་འདྲ་ར་ཡིན་གྱི་མ་རེད་དྲན་གི། དེ་ཟེར་ན་གོ་རྒྱུ་ཞེ་དྲག་མི་འདུག་ཨ། ལྟེ་བ་འདྲ་པོ་དེ་ཨ་ནི་སྐབས་དེ་དུས་སློབ་སྦྱོང་ཧ་ལས་པའི་གི་ཚད་མཐོ་པོ་ཡིན་པ་སོང་ཙང་། ཨ་ནི་ནང་པ་མ་ཡིན་གྱི་ཕྱི་རོལ་པ་དེ་ཚོ་སློབ་སྦྱོང་དཔེ་མ་སྲིད་ཚད་མཐོ་པོ་ཡོད་རེད་བ། ཁོ་དུས་ཚོད་གཅིག་ལ་སློབ་སྦྱོང་ཡག་པོ་ཡོད་པའི་སྐབས་སུ་ལ་ཡག་ཉམས་འགྲོ་བཞིན་དགོས་ཟེར་བ། དེ་འདྲའི་སྐབས་ལ་རྩོད་པ་མང་པོ་ཐུག་དགོས། རྩོད་པ་མང་པོ་ཐུག་པའི་སྐབས་སུ་ལ་ཨ་ནི་ཕྱོགས་ག་ནས་ཕེབས་པ་ཡིན་ནའི་ཉིན་དང་པོ་དེ་ལ་སྒོ་རང་ལ་བཀག་དགོས། ནང་ལ་འཛུལ་ཚར་ན་ཁག་པོ་ཆགས་མེད་འགྲོ། ཡིན་ས་རེད་དོ། རྣམ་ཐར་དེ་ཚོ་བལྟས་པས་སྒོ་ཁོ་རང་ལ་བཀག་ཡའི་ཐབས་ཤེས་བྱེད་ཀྱི་འདུག་དྲི་བ་དྲིས་ལན་བྱས་རྗེས། བྱས་ཙང་མཁས་པ་ཆེན་པོ་དེ་ཚོ་ལ་ནི་སྒོ་སྲུང་བའི་ཚུལ་བཞག་པ་རེད་ཟེར། ང་ཚོ་རྩོད་པ་བྱེད་དོན་དག་ལ་ག་དུས་ཡིན་ནའི་སྐད་བཏང་དགོས་ཀྱི་རེད་བ། ད་ནང་བཞིན་ཨ་ནི་སྔ་མོ་གཙུག་ལག་ཁང་དེ་ཚོ་ཡིན་ནའི། སྒོ་ལྕགས་ལྡེ་མིག་ཟེར་མཁན་འདི་དངོས་གནས་བྱས་ན་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བ། དེ་གི་ཚང་མ་ལོ་སུས་ཉར་གི་རེད་ཟེར་ན། འཛིན་སྐྱོང་འདི་གི་དཔོན་པོ་དེ་གིས་ཉར་གི་རེད། མཁན་པོ་དེ་གིས་ཉར་གི་རེད། སྒོ་སྲུང་བ་དེ་ཚོ་གིས་ལྡེ་མིག་ཉར་གི་ཡོད་མ་རེད། བྱས་ཙང་མཚམས་མཚམས་བླ་མ་ཆེན་པོ་བྲིས་པའི་སྐབས་སུ་སྒོ་ལྕགས་དང་ཐམ་ཀ་འཛིན་པ་ཟེར། ད་སྒོ་ལྕགས་དང་ཐམ་ཀ་འཛིན་པ་ལབ་པའི་སྐབས་སུ་ལ། དཔེར་ན་དཔེ་མཛོད་བསམ་གཏན་མི་ཌའི་རེག་ཊར་འདྲ་པོ་ཆགས་འགྲོ་གི་རེད། སྔ་མོ་བྲིས་སྟངས་ཆ་ནས། ད་སྒོ་དངོས་སུ་བརྒྱབ་པས་ད། མི་དེ་རྒྱབ་ཀྱི་རེད་བ། རྒྱབ་ཚར་བའི་ལྡེ་མིག་དེ་ཡར་འདུག་ཟེར་ཏེ། མཁན་པོ་ལ་རྩིས་སྤྲད་དགོས་རེད། འོ་དེ་འདྲ་བོ་རེད། འདི་ནང་བཞིན་ད་གང་ལྟར་ལྡེ་མིག་ཉར་མཁན་ལབ་པའི་སྐབས་སུ་ལ། ཨ་ནི་སྒོ་སྲུང་བ་མ་རེད་བ། དེ་ནང་བཞིན་མཁས་པ་སྒོ་དྲུག་ལབ་པའི་སྐབས་སུ་ལ་སྒོ་སྲུང་སྐྱོབ་བྱེད་མཁན་དེ་འདྲ་གང་ཡང་མ་རེད། ཡིན་ནའི་ཁོ་ལས་འགན་གྱི་ཆ་ནས་ཕྱོགས་ལ་ཁོ་ཚོ་བབ་ཀྱི་ཡོད་ཟེར་བ་དེ་འདྲ་ཞིག་མེད་འགྲོ་དྲན་གྱི་འདུག་བི་ཀྲམ་ཤི་ལའི་མཁས་པ་སྒོ་དྲུག་ཤར་ན་ཤཱནྟི་པ། ལྷོ་ན་ངག་གི་དབང་ཕྱུག་གྲགས་པ། ནུབ་ན་ཤེས་རབ་འབྱུང་གནས་བློ་གྲོས། བྱང་ན་ནཱ་རོ་པཎ་ཆེན། ཨ་ནི་དབུས་ན་རིན་ཆེན་རྡོ་རྗེ། ཛྙཱ་ན་ཤྲཱི་རྣམས་བཞུགས་པ་ལས་ཤཱནྟི་པ་ལ་གཏུགས་ཤིང་ཟེར། ཤཱནྟི་པ་ལ་སུས་གཏུགས་པ་རེད་ཟེར་ན་འབྲོག་མི་ལོ་ཙཱ་བ་དང་སྟག་ལོ་གཞོན་ནུ་བརྩོན་འགྲུས་གཉིས་ཀྱིས་གཏུགས་པ་རེད་ཟེར། མདོར་ན་དགེ་བའི་བཤེས་གཉེན་བསྟེན་པ་རེད་ཟེར། ད་ཡ་མཚན་པ་ཅིག་ལ། སྟག་ལོ་གཞོན་ནུ་བརྩོན་འགྲུས་འདི་སློབ་སྦྱོང་གནང་ཡོད་མ་རེད་ཟེར། རྡོ་རྗེ་གདན་ལ་སྐོར་བ་རྒྱབ་བསྡད་རེད་ཟེར། སྐོར་ར་རྒྱབ་བསྡད་ཟེར། ད་དེ་ག་རེ་ལབ་ཡིན་ན་མཐའ་གཅིག་ཏུ་ཞུ་ཐུབ་ཡ་ཡོད་མ་རེད་བ། ཡིན་ནའི་ཉམས་ལེན་བྱེད་མཁན་ཚོས་ཕྱོགས་ག་ནས་བསམ་བཏང་སྟངས་མ་ནོར་བ་ཡིན་ན་ག་འདྲ་བྱས་ནའི་འགྲིག་ཡོད་ཟེར་བ། སྐོར་ར་རྒྱབ་བསྡད་བྱས་ཨ་ནི་རྦད་དེ། སྟོང་པ་ཉིད་སྒོམ། སྐོར་ར་རྒྱབ། སྟོང་པ་ཉིད་སྒོམ། སྐོར་ར་རྒྱབ་བསྡད་པ་ཡིན་ན་ཉམས་ལེན་ཡག་པོ་རེད་བ། ད་ནང་བཞིན་ཡང་རྦད་དེ་དངོས་སུ་ཁོ་རང་དགེ་བའི་བཤེས་གཉེན་སྐུ་མདུན་ལ་བཅར་བྱས་སློབ་གཉེར་ཞེ་པོ་གནང་བྱས་མཁས་པ་ཆེན་པོ་ཆགས། བྱང་ཆུབ་སེམས་དང་སྟོང་པ་ཉིད་འདིའི་ཉམས་ལེན་རེད་བ། ཡང་རྗེ་བཙུན་མི་ལ་ནང་བཞིན་རི་ཁྲོད་ལ་ཕྱིན་བྱས་ཨ་ནི་རྦད་དེ་ཉིན་མཚན་དུས་དྲུག་ཏུ་སྒོམ་རྒྱབ་འདིའི་ཉམས་ལེན་རེད་བ། བྱས་ཙང་ང་ཚོ་ནང་པ་ཚོས་ཨ་ནི་ཉམས་ལེན་ལབ་པའི་སྐབས་སུ་ལ་བུ་སུ་དོག་པོ་ཡོད་མ་རེད། རེད་བ། ཁ་འདོན་དགེ་སྦྱོར་བྱས་བྱས་མི་ཚེ་སྐྱེལ་ཉམས་ལེན་བྱེད་མཁན་ཡོད་རེད། བསམ་བློ་དེ་ཚང་མ་ལ་གཅིག་པ་དགོས་རེད། ཤེས་ཚད་ཐོག་ནས་མ་འདང་ན་མ་གཏོགས་འགྲོ་སྟངས་འདྲ་པོ་དེ་ད་དངོས་གནས་དྲང་གནས་ཀྱི་གཞན་ཕན་དང་། ཅིག་བྱང་ཆུབ་སེམས་རིན་པོ་ཆེ་དང་སྟོང་པ་ཉིད་དང་ད་སྐྱབས་མགོན་རིན་པོ་ཆེ་གསུངས་པ་ནང་བཞིན་ཨ་ནི་འཚེ་མེད་ཞི་བ་དང་རྟེན་འབྲེལ་དང་དེ་ཡོད་པ་བྱས་གནང་སྟངས་འདྲ་པོ་དེ། དེབ་པར་སྐྲུན་བྱས་བྱས་བཏང་ནའི་འགྲིག་རེད། ཁ་འདོན་སྐྱོར་ནའི་འགྲིག་རེད། མི་ལ་ལབ་ནའི་འགྲིག་རེད། ད་སྣ་ཚོགས་རེད་དེ་རེད་བ། ད་ལྟ་དཔེ་ཡག་པོ་ཞིག་འདུག་བ། སྟག་ལོ་ལོ་ཙཱ་བ་ཆེན་པོ་རེད་དེ་རེད། རྒྱ་གར་ལ་ཕལ་ཆེར་སྐོར་ར་རྒྱབ་དེ་རེད། ད་ཡིན་ནའི་ང་ཚོ་ལྟ་སྟངས་ནོར་བ་ཡིན་ན། ཉེས་པ་མང་པོ་བསགས་ཡ་ཉེན་ཁ་ཡོད་རེད་བ། ཆོས་མེད་ཆོས་ཁ་ཤས་འུ་རུ་སུ་སྐོར་ར་རྒྱབ་བྱས། འདི་ང་ཚོ་ལྟ་སྟངས་ནོར་བ་རེད་བ། ཁོང་རྣམ་པ་ཚོ་ཨ་ནི་རྦད་དེ། སྐྱེས་སྟོབས་ཀྱི་བྱང་ཆུབ་སེམས་དཔའ་དེ་འདྲ་རེད་དེ་ཡོད་རེད། ཨ་ནི། ག་རེ་ག་རེ་མ་རེད་ཧ་གོ་མ་རེད་བ། ཅི་ད་ཡིན་ནའི་རྣམ་འགྱུར་རེད་བ་ག་རེ་ཟེར་ན་སྐོར་ར་རྒྱབ་བཞུགས་པ་རེད་ཟེར། འབྲོག་མི་པཎྜི་ཏ་སྟག་ལོ་འདས་གྲོངས་ཀྱིས། སྟག་ལོས་རྡོ་རྗེ་གདན་དུ་སྐོར་བ་བྱེད་ཅིང་བཞུགས་ཏེ་སློབ་གཉེར་ཆེར་མ་བྱས་ཟེར། སློབ་སྦྱོང་ཞེ་དྲག་གནང་ཡོད་མ་རེད་ཟེར། འབྲོག་མིས་པཎྜི་ཏ་མང་པོའི་མདུན་ནས་གཞུང་ལུགས་མང་པོར་སྦྱངས། ལྷོ་བལ་དུ། ལོ་13ལ་སློབ་གཉེར་བྱས་ཏེ་སླར་བོད་དུ་ཕེབས། མཁས་པ་ཆེན་པོར་གྱུར་ཡོད་པས་འཆད་སྤེལ་གྱི་སློབ་མ་ཤིན་ཏུ་མང་པོ་བསྐྱངས་པ་ནི། ས་སྐྱ་སྡེ་པ་པོ་འཁོན་དཀོན་མཆོག་རྒྱལ་པོ་སོགས་སོ་ཟེར། ད་ས་སྐྱའི་ཨ་ནི་དགོན་པ་དང་པོ་ཕྱག་བཏབ་མཁན་དེ་འཁོན་དཀོན་མཆོག་རྒྱལ་པོ་ཆགས་ཀྱི་ཟེར་བ། བྱས་ཙང་ཁོང་ཨ་ནི་ད་ལྟ་ས་སྐྱའི་གི་ད་ཆོས་བརྒྱུད་ཀྱི་དམིགས་བསལ་གྱི་ད་ལྟ་དེ་མ་རེད་པས། ལམ་འབྲས། ཨོ་ལ་སོགས་པའི་གི་ཞུ་སའི་གི་བླ་མ་དེ་སུ་རེད་ཟེར་ན་འབྲོག་མི་ལོ་ཙཱ་བ་རེད། འབྲོག་མི་ལོ་ཙཱ་བ་རྒྱ་གར་ལ་ཕེབས། རྒྱ་གར་ལ་ཕེབས་བྱས་ཨ་ནི་གསུང་ཆོས་དེ་ཚོ་མང་པོ་ཞེ་པོ་ཅིག་གསན། ཨ་ནི་གསན་བྱས། ཡི་དམ་ལྷ་ཡིས་རྗེས་སུ་བཟུང་བྱས་གསན་བྱས་བོད་ལ་ཕེབས། ཨ་ནི་སྐབས་དེ་དུས་ཙམ་པ་ས་སྐྱ་གི་འཁོན་དཀོན་མཆོག་རྒྱལ་པོ་གི་དགོན་པ་ཕྱག་བཏབ་ཚར་ཡོད་མེད་ཅིག་ཟེར་བ། ད་ག་ད་མན་ངག་བརྒྱུད་སྟངས་རུ་དེ་འདྲས་རེད། དེ་ནས་བཟུང་བྱས་ས་སྐྱ་པ་འགོ་བཙུགས་རེད། ལོ་ཙཱ་བ་རིན་ཆེན་བཟང་པོ་དང་དེ་རྗེས་ཇོ་བོ་རྗེ་དང་ཕེབས་པ་ཚང་མ་ལ་བཀའ་གདམས་པ་འགོ་བཙུགས་སྟངས་འདྲ་བོ་རེད། དེ་རེད། སྐབས་དེ་དུས་བཀའ་གདམས་པ་ལབ་ཀྱི་ཡོད་མེད་ད་མི་ཤེས། ཡིན་ནའི་དེའི་རྗེས་འཇུག་ཚོ་ལ་བཀའ་གདམས་པ་ལབ་ཀྱི་ཡོད་རེད། དེ་ནས་འབྲོག་མི་ལོ་ཙཱ་བའི་ཆོས་བརྒྱུད་འཁོན་དཀོན་མཆོག་རྒྱལ་པོ་ནས་བཟུང་བྱས་ནི། དམར་པོ་རྣམ་གཉིས་དང་དཀར་པོ་རྣམ་གསུམ། ས་སྐྱ་གོང་མ་རྣམ་ལྔ། དེ་ནས་མར་བྱུང་བ་དེ་ལ་ཨ་ནི་ས་སྐྱ་པ་ཟེར་བ་རེད། ད་བླ་མ་མར་པ་རྒྱ་གར་ལ་ཕེབས་བྱས་སློབ་དཔོན་ནཱ་རོ་པ་བསྟེན། ཨ་ནི་བོད་ལ་ཕེབས། རྗེ་བཙུན་མི་ལ་ལ་ཨ་ནི་གསུང་ཆོས་གནང་། རྗེ་བཙུན་མི་ལས་ཀྱིས་དྭགས་པོ་རིན་པོ་ཆེ་ལ་གསུང་ཆོས་གནང་། དྭགས་པོའི་སློབ་མ་ཨ་ནི་མར་བྱུང་བྱས་ཨ་ནི་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་དེ་བཀའ་བརྒྱུད་པའི་བྱུང་སྟངས་རེད། ད་ལོ་ཨ་ནི་དྭགས་པོ་བཀའ་བརྒྱུད་ལ་ཆེ་བཞི་ཆུང་བརྒྱད་ནང་ནས་གཅིག་དེ་ཀརྨ་བཀའ་བརྒྱུད་རེད་དེ་རེད་བ། ཀརྨ་བཀའ་བརྒྱུད་དང་ཀརྨ་ཀམ་ཚང་གཉིས་དོན་དག་གཅིག་པ་རེད་དེ། དེ་ཀརྨ་པ་སྐུ་ཕྲེང་དང་པོ་དེ་དུས་གསུམ་མཁྱེན་པ་རེད་དོ། ཀརྨ་པ་དུས་གསུམ་མཁྱེན་པ་དེ་ཨ་ནི་1110་ལ། མ་རེད་མ་རེད། 1110་ལ་འཁྲུངས་འདུག་བ། ད་ལོ་ལོ་900་འཁོར་བའི་དུས་ཆེན་ཉེ་ཆར་སྲུང་བརྩི་ཞུས་སོང་རྡོ་རྗེ་གདན་ལ། འོ་ད་དེ་སྤྱིར་བཏང་ནས་ཀརྨ་ཀམ་ཚང་གི་རྒྱུད་རེད། བྱས་ཙང་ད་ང་ཚོ་རོབ་བསམ་བཏང་དགོས་ཡ་ག་རེ་ཡོད་རེད་ལབ་པ་ཡིན་ན། རྙིང་མ་ལབ་པའི་སྐབས་སུ་ལ་ལམ་སང་ཨ་ནི་ཆོས་རྒྱལ་ཚོའི་སྐབས་ལ་ཨ་ནི་མཁན་སློབ་ཆོས་གསུམ་ནས་མར་དར་བའི་ཆོས་བརྒྱུད་དེ་ལ་རྙིང་མ་ཟེར་གྱི་འདུག་ཟེར། བཀའ་གདམས་པ་ལབ་པ་ཡིན་ན་བསྟན་པ་ཕྱི་དར་འགོ་བཙུགས་པའི་སྐབས་སུ། ཨ་ནི་གཙོ་བོ་ཨ་ནི་བོད་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕེབས་རྗེས་ཁོང་གི་སློབ་མ་ཨ་ནི་པོ་ཏོ་བ་རིན་ཆེན་གསལ་ཟེར་མཁན་འདྲ་བོ། ཕུ་ཆུང་བ་གཞོན་ནུ་རྒྱལ་མཚན་ཟེར་མཁན་འདྲ་བོ། ཨ་ནི་འོ་ཁོང་རྣམ་ཚོ་བཀའ་གདམས་སྐུ་མཆེད་གསུམ་ནས་མར་བརྒྱུད་པ་དེ་བཀའ་གདམས་པ་ཟེར། ད་བཀའ་གདམས་པ་དང་ས་སྐྱ་པ་དང་ཨ་ནི་བཀའ་བརྒྱུད་པ་ཚང་མ་ལོ་དུས་ཚོད་གཅིག་ལ་རེད། ཀོན་ཊེམ་པོ་རེ་རི་རེད། ཁ་ཤས་ཨ་ནི་གསུང་ཆོས་སྔོན་ལ་གནང་ཡིན་གྱི། ཁ་ཤས་དགོན་པ་སྔོན་ལ། གང་ལྟར་དུས་རབས་འདྲ་བོ་དེ་ལོ་བཅུ་གྲངས་ཀྱི་ནང་ཚང་མ་དུས་མཉམ་རེད། དེ་ས་སྐྱ་པ་ལབ་པ་ག་ཚོད་འབྲོག་མི་ལོ་ཙཱ་བ་རྒྱ་གར་ལ་ཕེབས་བྱས་ཨ་ནི་དབང་ལུང་མན་ངག་མང་པོ་ཞུས་བྱས་ཨ་ནི་ཁོང་ཨ་ནི་དཀོན་མཆོག་རྒྱལ་པོ་གི་ཕྱག་བཏབ་པའི་དགོན་པ་དེ་ནས་མར་བྱས་བྱས་ལམ་སྲོལ་བྱུང་བ་དེ་ལ་ས་སྐྱ་པ་ཟེར། བཀའ་བརྒྱུད་པ་ལབ་ཡིན་ན་རྗེ་བཙུན་མར་པ། ཨ་ནི་ནཱ་རོའི་སློབ་མ་མར་པ་བྱས། མར་པའི་སྐབས་ལ་བཀའ་བརྒྱུད་ལབ་ཀྱི་ཡོད་ས་མ་རེད། ཨ་ནི་མར་པའི་སློབ་མ་མི་ལ། མི་ལའི་སྐབས་སུ་འདི་བཀའ་བརྒྱུད་ལབ་ཀྱི་ཡོད་ས་མ་རེད། ཨ་ནི་མི་ལའི་རྗེས་ལ་དྭགས་པོ་རིན་པོ་ཆེ། ཨོ་དྭགས་པོ་རིན་པོ་ཆེ་ཆོས་བརྒྱུད་དེ་ལ། མཉམ་མེད་དྭགས་པོ་ལྷ་རྗེ་གི་ཆོས་བརྒྱུད་དེ་ལ་ཨ་ནི་བཀའ་བརྒྱུད་ཟེར། ད་བཀའ་བརྒྱུད་ཀྱི་གོང་མ་སུ་རེད་ཟེར་ན་མི་ལ་རེད། མར་པ་རེད། ནཱ་རོ་རེད། ཏེ་ལོ་རེད། དེ་རེད་བ། འདུག་སེ་རེད། བྱས་ཙང་བཀའ་བརྒྱུད་ཟེར་ཡོངས་གྲགས་འདྲ་བོ་དེ་དྭགས་པོ་བཀའ་བརྒྱུད་ཟེར་ལབ་ཀྱི་རེད། འདི་སྔོན་གྱི་སློབ་མ་དེ་ཚོ་ལ་མི་ལ་བཀའ་བརྒྱུད་དང་མར་པ་བཀའ་བརྒྱུད་དེ་འདྲ་ལོ་རྒྱུས་ནང་རག་གི་མི་འདུག་དྭགས་པོ་བཀའ་བརྒྱུད་དེ་ཡོངས་གྲགས་རེད། དྭགས་པོ་བཀའ་བརྒྱུད་ལབ་ཟེར་ན་ཡང་བཀའ་བརྒྱུད་བྱེ་བྲག་པ་གཅིག་མ་རེད། བཀའ་བརྒྱུད་སྤྱི་ལ་ཁྱབ་པ་གི་བཀའ་བརྒྱུད་དེ་ལ་དྭགས་པོ་བཀའ་བརྒྱུད་ཟེར། འདི་ལ་ནི་ཆེ་བཞི་ཆུང་བརྒྱད། ད་ལྟ་ངས་ག་ཅི་ཞུ་དགོས་ལབ་ཡིན་ན་ཉེ་ཆར། ཕལ་ཆེར་ཟླ་བ་ད་ག་རང་ནང་ལ་ཨ་ནི་དྭགས་པོ་བཀའ་བརྒྱུད་ནང་ཚན་ཀརྨ་ཀམ་ཚང་གི་སྐུ་ཕྲེང་དང་པོ་ཀརྨ་པ་དུས་གསུམ་མཁྱེན་པ་འཁྲུངས་ནས་ད་ལོ་བར་དུ་ལ་ལོ་900་འཁོར་བའི་དུས་ཆེན་རྒྱས་པོ་སྲུང་བརྩི་ཞུས་རེད། ལོ་འཁོར་མ་སྲུང་བརྩི་ཞུ་གི་ཡིན་གསུངས་སོང་བ། འོ་འདུག་སེ། ཇོ་བོ་བོད་དུ་ཕེབས་དུས་འབྲོག་མི་ལོ་ཙཱ་བ་ལོ་50་ཐམ་པ་རེད་ཟེར། ད་འབྲོག་མི་ལོ་50་ཐམ་པ་ཡིན་ན་ཇོ་བོ་བོད་ལ་ཕེབས་པའི་ལོ་དེ་ཕལ་ཆེར་1143་ཟིན་ས་ཡོད། དེ་ཡིན་པ་སོང་ཙང་འབྲོག་མིའི་འཁྲུངས་ལོ་དེ་ཨ་ནི་990་གོ་གྲངས་ཤིག་ནང་སླེབས་ཀྱི་འདུག་ཨ། མངའ་རིས་ཀྱི་རྗེ་བོ་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཀྱི་རིང་ལ་རྒྱ་གར་ནས་པཎྜི་ཏ་མང་པོ་སྤྱན་དྲངས་ཀྱང་བསྟན་པ་སྤྱི་ལ་དག་ཐེར་མཐའ་ཆོད་པ་ཞིག་བྱེད་མཁན་མ་བྱུང་བས་ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེ་སོགས་མི་ལྔ་རྒྱ་གར་དུ་མངགས་ནས་བི་ཀྲམ་ཤི་ལའི་པཎྜི་ཏ་ཆེན་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མཚན་དངོས་མར་མེ་མཛད་དཔལ་ཡེ་ཤེས་ཞེས་བྱ་བ་སྤྱན་དྲངས་ཟེར། འདི་སྔོན་ལས་ཨ་ནི་བོད་པ་ལོ་ཙཱ་བ་མང་པོ་འགྲོ། ཡིན་ན་ཡང་ཇོ་བོ་རྗེ་གདན་འདྲེན་ཞུ་ཐུབ་ཡོད་མ་རེད་ཟེར། རྗེས་མ་ཨ་ནི་དམིགས་བསལ་གྱི་ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེ་ཆེད་དུ་དམིགས་ནས་ཨ་ནི་བོད་ཇོ་བོ་རྗེ་གདན་འདྲེན་ཞུ་ག་བཏང་བ་རེད་བ། ཁོང་གིས་ཀྱང་གདན་འདྲོངས་ཐུབ་ཡོད་མ་རེད། དེའི་རྗེས་ལ་དེ་འདྲའི་གནས་སྐབས་ཅིག་ལ་ལྷ་བླ་མ་ཡེ་ཤེས་འོད་གར་ལོག་གི་བཙོན་དུ་བཟུང་རྗེས་དགོངས་པ་རྫོགས་པ་རེད། དགོངས་པ་རྫོགས་པ་རྐྱེན་བྱས་རྗེས་ཨ་ནི་ཁོ་རང་གི་ཚ་བོ་བྱང་ཆུབ་འོད་ཀྱིས་གཞན་དང་མ་འདྲ་བའི་ཨ་ནི་བོད་དེ་འགན་འཁྱེར་བྱས། ཨ་ནི་ནག་ཚོ་ལོ་ཙཱ་བ་ལ་དམིགས་བསལ་གྱི་བོད་ཀྱི་རྒྱལ་པོ་ཡིན་ན་ཡང་ལོ་ཙཱ་བ་མདུན་དུ་ཕར་བཅར་བྱས། ཨ་ནི་རྦད་དེ་ཁྱོད་ཡིན་གཅིག་མིན་གཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་ཡས་ཀྱི་ལས་ཀ་དེ་ཁྱོད་དགོས་ཀྱི་ཡོད། ཨ་ནི་རྦད་དེ་རིང་ཁྱོད་ལ་ང་ལ་བཀའ་དྲིན་ཆེ་རོགས་གྱིས། རྗེས་མ་ངས་ཁྱོད་ལ་བཀའ་དྲིན་གསབ་ཀྱི་ཡིན་ཟེར་བྱས་རྒྱལ་པོ་ཁོ་རང་ཕེབས་པ་ཡིན་པ་སོང་ཙང་། སྐབས་དེ་དུས་ནག་ཚོ་ལོ་ཙཱ་བ་རྒྱ་གར་ནས་ཚུར་ཕྱིར་ལོག་ཕེབས་གྲུབ་ཙམ་རེད་ཟེར། ཉི་མ་ཁ་ཤས་མ་གཏོགས་བཞུགས་ཡོད་མ་རེད། དེ་ཡིན་ནའི་དངོས་སུ་རྒྱལ་པོ་རང་གི་མདུན་ལ་སླེབས་ཀྱི་ཞུ་བ་འཐེན། དེ་ཡང་བསྟན་པ་དང་སེམས་ཅན་ཡིན་ཙང་བཞུགས་བློས་མ་བཟོད་པ་བྱས་བྱས་ལམ་སང་ཡང་རྒྱ་གར་ལ་ཕྱིན་པ་རེད་ཟེར། ད་དེ་འདྲའི་ལོ་རྒྱུས་རིང་པོ་བྱས་རོགས་འོ་དེ་གསུང་དགོས་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་བསྟན་པ་ཕྱི་དར་འགོ་བཙུགས་པའི་སྐབས་སུ་བོད་ལ་བཀའ་དྲིན་ཆེན་པོ་རེད། ཐོག་མར་ཨ་ནི་ཐབས་ཤེས་མང་པོ་གི་བརྒྱུད་ནས་ཇོ་བོ་རྗེ་གདན་འདྲེན་ཞུ་ཡས་བཤད་ཡོད་རེད། ཇོ་བོ་རྗེ་ཞལ་བཞེས་ཁྱོན་གནང་ཡོད་མ་རེད། བོད་ལ་འགྲོ་བ་ལ་ཨ་ནི་རྦད་དེ་རྒྱུ་མཚན་འདྲ་པོ་དེ་གཉིས་དགོས་རེད། གཅིག་ཨ་ནི་རྦད་དེ་པཎྜི་ཏ་གསེར་འཚོལ་གར་འགྲོ་དགོས་བྱུང་ན་བོད་ལ་འགྲོ་དགོས་རེད། དེ་དུས་བོད་ལ་གསེར་མང་པོ་ཞིག་རག་གི་ཟེར་བ། ང་ལ་གསེར་དགོས་ཀྱི་མེད། རྒྱུ་མཚན་གཅིག་འདི་རེད། གཉིས་པ་དེ་ག་རེ་ཟེར་ན་བོད་ལ་འགྲོ་བ་ལ་ཨ་ནི་རྦད་དེ་ངའི་ནོར་མེད་ན་བྱང་ཆུབ་ཀྱི་སེམས་དགོས་པ་རེད། ང་ལ་བྱང་ཆུབ་ཀྱི་སེམས་མེད། ད་གང་ལྟར་འདི་འདྲ་འདྲ་པོ་གཉིས་གསུངས་པ་རེད། རྗེས་མ་ཨ་ནི་རྒྱ་བརྩོན་འགྲུས་སེང་གེ་དང་ཨ་ནི་ནག་ཚོ་ལོ་ཙཱ་བ་གཉིས་ཀྱིས་ལོ་རྒྱུས་རྒྱས་ཤིང་རྒྱས་པར་གསུངས། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་འདྲེན་ཞུས་དུས་ཙམ་ལ་མངའ་རིས་ཀྱི་རྒྱལ་པོ་ལྷ་བླ་མ་ཡེ་ཤེས་འོད་སྐུ་སྲོག་ཅིག་དང་བློས་བཏང་བའི་ལོ་རྒྱུས། སྔ་མོ་བོད་ལ་ཆོས་དར་བའི་ལོ་རྒྱུས་མང་པོ་ཞིག་གསུངས་པའི་སྐབས་སུ་ཇོ་བོ་རྗེ་ཞེ་ས་མ་ཞུས་པས་ནི་སེམས་འགུལ་ཐེབས་བྱས། ད་དེ་འདྲ་ཡིན་ན་ཨ་ནི་བོད་ཀྱི་རྒྱལ་པོ་དེ་ཚོ་མི་ཕལ་པ་ཡིན་གྱི་མ་རེད། དེ་འདྲའི་ཨ་ནི་བོད་ཀྱི་བསྟན་པ་དང་སེམས་ཅན་དོན་དུ་སྐུ་སྲོག་བློས་བཏང་བའི་སྐབས་ཏན་ཏན་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་གྱི་རེད། བྱང་ཆུབ་སེམས་དཔའི་བཀའ་བཅག་ན་འགྲིག་གི་མ་རེད། ང་ངེས་པར་དུ་ཡོང་གི་ཡིན། ཡིན་ན་ཡང་ང་ཡོང་རྗེས་འགྲོ་དོན་ཡོང་གི་ཡོད་ན་ཡོང་གི་མེད་འདི་ཞུ་ཐུབ་ཀྱི་མ་རེད། བྱས་ཙང་ངེད་ཀྱིས་ཨ་ནི་ཞེ་ས་མ་ཞུས་པས་ན་བརྟག་པ་ཅིག་བྱས་རྗེས་ཨ་ནི་གསུང་གི་ཡིན་ཞེས་གསུངས་པ། ཨ་ནི་བརྟག་པ་དེ་ཕལ་ཆེར་རྡོ་རྗེ་གདན་ལ་ཨ་ནི་ནམ་རྒྱུན་ང་ཚོ་སྐོར་ར་རྒྱག་པའི་སྐབས་སུ་རྡོ་རྗེ་གདན་གྱི་སངས་རྒྱས་ཀྱི་སྐུ་ཡོད་སའི་ཞལ་མར་སློག་པའི་སྐབས་སུ་གཡོན་ཕྱོགས་དེ་ལ་སྒྲོལ་མའི་སྐུ་ཞིག་ཡོད་རེད། ཁྱེད་རང་ཚོ་འགྲོ་མྱོང་ཡོད་ཀྱི་རེད། མིག་བཙུམ་འདུག་ཧྲུལ་འདུག་ཁ་ཐུག་ཁེལ་ན་ཅིག་སྨོན་ལམ་འགྲུབ་ཀྱི་རེད་ཟེར་བའི་ཁ་རིན་ཅིག་ཡོད་རེད། འོ་དེ་ལ་ཞུས་པ་རེད་ཟེར་སྐད་ཆ་འདུག་འདིའི་མར་གསུང་བྱོན་རྗེས་ཁྱེད་རང་བོད་ལ་ཕྱིན་པ་ཡིན་ན་ཏན་ཏན་བསྟན་པ་དང་སེམས་ཅན་ལ་ཕན་ཐོགས་ཆེན་པོ་ཡོང་ས་རེད། ཡིན་ནའི་ལོ་10་འབྲི་འགྲོ་ས་རེད་ཟེར། ཟེར་ན། ཚེ་ཐུང་དུ་འགྲོ་ས་རེད་ཟེར། ཇོ་བོ་རྗེ་གིས་བསྟན་པ་དང་སེམས་ཅན་ལ་ཕན་པ་ཡིན་ན་ང་ལོ་10་ཚེ་ཐུང་དུ་ཕྱིན་པ་ཡིན་ན་འགྱོད་པ་མི་འདུག་ང་བོད་ལ་ཡོང་གི་ཡིན་ཟེར་ཞལ་བཞེས་གནང་བ་རེད། ད་ཞལ་བཞེས་གནང་བ་ཙམ་གྱིས་ཕེབས་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན། བི་ཀྲམ་ཤི་ལ་ལ་སློབ་དཔོན་ནང་ནས་སྐད་གྲགས་ཆེ་ཤོས་འདྲ་བོ་ཚང་མས་བརྩི་ས་འདྲ་བོ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཆགས་འགྲོ་གི་རེད། ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ལྡེ་མིག་དང་ཐམ་ཀ་འཛིན་མཁན་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཆགས་འགྲོ་གི་རེད། ལྡེ་མིག་དང་ཐམ་ཀ་འཛིན་མཁན་དེ་དེ་རིང་འགྲོ་གི་ཡིན་ཟེར་འགྲོ་ཆོག་ཆོག་ཡོད་མ་རེད། བརྙན་དེ་ཚང་མ་རྩིས་སྤྲད་དགོས་རེད། ཁོང་གིས་གང་ལས་བླ་མ་ཞུ་གནས་བརྟན་ཨ་ཀ་ར་ཞུ་བ་ཞིག་ཁོང་གིས་ད་པཎྜི་ཏ་ཁྱོན་བཏང་འདོད་ཡོད་མ་རེད། ད་དུང་བོད་པ་ཚོ་རྐུ་མ་རྐུ་གི་རེད་བསམ་གྱི་སོ་ལྟ་ཅིག་ཞུ་དགོས་རེད། ཞེ་ས་མ་ཞུས་པ་ཡིན་ན་དེ་འདྲ་ཞིག་རེད། ཇོ་བོ་རྗེ་གིས་ཐབས་མཁས་པོ་གནང་བྱས་པཎྜི་ཏ་གིས་ང་ཡར་འགྲོ་གི་ཡིན་ཟེར་དགོངས་པ་ཞུས་པ་ཡིན་ན་ད་ཆོག་མཆན་ཁྱོན་གནང་གི་མ་རེད། དེ་འདྲ་ཡིན་པ་སོང་ཙང་ད་བོད་རང་ལ་དམིགས་བྱས་ཞེ་ས་མ་ཞུས་པ་ཡིན་ན་ཆོས་ཐོག་ཕེབས་ཡས་ཀྱི་དགོངས་པ་ཅིག་འཁོར་བ་རེད་ཟེར། ཕེབས་སྟངས་འདྲ་བོ་དེ་ག་འདྲ་ཕེབས་པ་རེད་ཟེར་ལབ་ཡིན་ན་བི་ཀྲམ་ཤི་ལ་ནས་རྡོ་རྗེ་གདན་ཨོ་ཉེ་པོ་ཡོད་ཡིན་ཟེར། རེད་པས། ཡིན་ས་རེད། རྡོ་རྗེ་གདན་ལ་ཕར་ཕེབས། གནས་མཇལ་བྱས་ཡང་ཚུར་ཕེབས། ཡང་གནས་མཇལ་ཕར་ཕེབས། དེ་ནས་ཚུར་ཕེབས། ག་རེ་བྱས་ན་གོམས་འགྲོ་གི་རེད། འོ་ད་རྟག་པར་ཕེབས་ཡོད་རྗེས་མ་ཚུར་ཕེབས་ཡོང་གི་རེད་བསམ་བསམ་འགྲོ་བྱས་གོམས་འདྲིས་བྱེད་བཅུག་བྱས། ཐེངས་མ་གཅིག་འདུག་ཕར་ཕེབས་བྱས་ད་དེ་ནས་རྡོ་རྗེ་གདན་ལ་ཕེབས། དེ་ནས་བོད་ལ་ཕེབས་ཡིན་ཟེར་བ། དེ་འདྲའི་གནས་སྐབས་ཅིག་ལ་གནས་བརྟན་ཨ་ཀ་ར་མཁྱེན་པ་རེད་ཟེར། ད་བོད་པ་ཚོས་ཁྱེད་རང་ལ་དཔེ་མ་སྲིད་པའི་དཔེ་དེ་དད་པ་དམ་ཚིག་རྩིས་པོ་ཞེ་པོ་ཞིག་འདུག་པཎྜི་ཏ་ཁྱེད་རང་ལ་ནི་དཔེ་ཕན་ཐོགས་འདུག་དེ་འདྲ་ཡིན་པ་སོང་ཙང་ནག་ཚོ་ལོ་ཙཱ་བ་ངས་བཏང་གི་ཡིན་ཁྱེད་རང་། ཡིན་ནས་ང་ཚོ་རྒྱ་གར་ལ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོང་ནང་བཞིན་གྱི་ཨ་ནི་པཎྜི་ཏ་ཡོད་མ་རེད། ལྔ་བརྒྱའི་གཙུག་རྒྱན་རེད། ལོ་གསུམ་ནང་ཁུལ་ལ་ཁྱེད་རང་ཚུར་པཎྜི་ཏ་ལོག་ཐུབ་ཀྱི་ཡོད་ན། དེང་སང་སྐད་ཆ་མ་ཟེར་ནས། ཨ་ནི་ཁྱེད་རང་ས་ཡིག་རྒྱབ་ཐུབ་ཀྱི་ཡོད་ན། པཎྜི་ཏ་བཏང་གི་ཡིན། དེ་མེད་ན་བཏང་གི་མེད་ཞུས་འདུག་ཨ། དེ་ཡིན་པ་སོང་ནག་ཚོ་ལོ་ཙཱ་བས་ལོ་གསུམ་ནང་ཁུལ་ལ་ངེས་པར་དུ་ཨ་ནི་རྦད་དེ་པཎྜི་ཏ་རྒྱ་གར་ལ་འབྱོར་བ་བྱེད་ཀྱི་ཡིན་ཁས་ལེན་ཞུས། ཁས་ལེན་ཞུས་པ་སོང་ཙང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕེབས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མཉམ་དུ་ལ། ད་འཁོར་མང་པོ་ཡོད་ཀྱི་རེད་བ། ཨ་ནི་ལོ་རྒྱུས་ནང་ལ་གྲགས་ཆེ་བ་དེ་ནག་ཚོ་ལོ་ཙཱ་བ་དང་རྒྱ་བརྩོན་འགྲུས་སེང་གེ་གཉིས་ཁོང་གསུམ་ལྷན་རྒྱས་རེད། རྒྱ་བརྩོན་འགྲུས་སེང་གེ་དེ་ཞེ་དྲག་གི་གསུང་སྒྱུར་ཡག་པོ་ཞེ་པོ་ཅིག་ཡོད་ས་རེད། ནག་ཚོ་ལོ་ཙཱ་བ་ཨ་ནི་ཞེ་དྲག་གི་མཁས་པ་ཆེན་པོ་རེད་དེ། ཕལ་ཆེར་རྒྱ་བརྩོན་འགྲུས་སེང་གེ་ནང་བཞིན་ཨ་ནི་རྦད་དེ་གསུང་སྒྱུར་གནང་ཐུབ་ཀྱི་མེད་པའི་ཚོད་རབ་ཅིག་རེད། གང་ཡིན་ཟེར་ན། ཇོ་བོ་རྗེ་དང་ནག་ཚོ་ལོ་ཙཱ་བ་དང་རྒྱ་བརྩོན་འགྲུས་སེང་གེ་འདུག་སེ་བྱས་བལ་ཡུལ་ལ་ཕེབས་པའི་སྐབས་སུ། ཨ་ནི་ད་གིན་དེ་ལས་ཡ་ད་ག་རང་རེད། གཅིག་པ་ཡིན་མིན། པཎྜི་ཏ་སི་མི་ཏི་ཡང་ནང་བཞིན་གནས་ཚུལ་དེ་ལས་བྱུང་བ་རེད། རྒྱ་བརྩོན་འགྲུས་སེང་གེ་བལ་ཡུལ་ལ་གྲོངས་པ་རེད། གྲོངས་པ་ཡིན་པ་སོང་ཙང་ད་ང་བོད་ལ་ཕྱིན་ནས་ཆོ་མི་འདུག་ང་ལྕེ་མེད་པ་ཆགས་སོང་གསུངས་པ་རེད། ལྕེ་ཟེར་མཁན་འདི་བཀའ་མོལ་གནང་ཡ་ལ་ཞེ་དྲག་གི་ཕན་ཐོགས་ཆེན་པོ་རེད་བ། གསུང་སྒྱུར་མེད་པ་ཡིན་ན་བསམ་གཏན་དེ་སྐད་སྐྱོན་པ་ཡིན་ན་བོད་པ་ཚོ་གོ་ཐུབ་ཀྱི་མ་རེད་བ། བོད་སྐད་ལ་བསྒྱུར་མཁན་ངའི་ལོ་ཙཱ་བ། ཨ་ནི་རྒྱ་བརྩོན་འགྲུས་སེང་གེ་གྲོངས་ཚར་བ་ཡིན་པ་སོང་ཙང་ད་ང་འགྲོ་ནས་ཆོ་མི་འདུག་དགོངས་པ་རེད། དེ་འདྲ་ཡིན་པ་སོང་ཙང་ནག་ཚོ་ལོ་ཙཱ་བ་ལ་དེ་འདྲ་བཀའ་གནང་བ་སྐབས་སུ་ནག་ཚོ་ལོ་ཙཱ་བས་ད་དེ་འདྲ་མ་གསུང་རོགས་གྱིས། ག་ཚོད་ཐུབ་ཐུབ་ཀྱིས་ང་རང་གིས་བསྒྱུར་གྱི་ཡིན། དེ་འདྲ་གསུངས་པ་ལོ་རྒྱུས་འདུག་ཨ། དེ་འདྲ་ག་རེ་བསྟན་དགོས་འདུག་ལབ་པ་ཡིན་ན་རྒྱ་བརྩོན་འགྲུས་སེང་གེ་འདི་རྒྱ་གར་ལ་ལོ་ཡང་མང་ང་བཞུགས་པ་རེད། སྔོན་ལས་ཕྱིན་པ་རེད། ཞལ་བདེ་པོ་ཞེ་པོ་ཡོད་པ་དང་ནག་ཚོ་ལོ་ཙཱ་བ་མཁས་པ་ཆེན་པོ་རེད། དབུ་མ་འཇུག་པ་ཅིག་ཏུ་བསྒྱུར་ཡོད་རེད། དེ་འདྲ་ལ་སེམས་ཁྲལ་ཡོད་མ་རེད། བྱས་ནས་ཨ་ནི་རྒྱ་བརྩོན་འགྲུས་སེང་གེ་ནང་བཞིན་ཞལ་བདེ་པོ་མེད་པའི་བཟོ་འདྲ་ཞིག་མཐོང་གི་འདུག་ཨ། བྱས་ཙང་ཇོ་བོ་རྗེ་སྐད་ཤོར་བྱས་ད་ང་ལ་ནི་ལྕེ་མེད་པ་ཆགས་ལབ་པ་སྐབས་སུ་ལ་སྐད་སྐྱོན་མེད་པ་ཆགས་རེད་གསུངས་པ། ཨ་ནི་ཡིན་ནའི་ནག་ཚོ་ལོ་ཙཱ་བ་གིས་གསོལ་བ་བཏབ་པ་ཡིན་པ་སོང་ཙང་ཇོ་བོ་རྗེ་དང་ནག་ཚོ་ལོ་ཙཱ་བ་བོད་ལ་ཕེབས་པ་རེད་བ། འདུག་སེ་རེད། དེར་ཕེབས་སྟངས་འདྲ་པོ་དེ། ཨ་ནི་རྗེས་མ་ལོ་འོ་རེད། རྗེ་བཙུན་སྒྲོལ་མས་ཀྱི་ལུང་བསྟན་ཡང་བསྐྱར་ཅིག་གནང་རེད། བོད་ལ་ཕྱིན་པ་ཡིན་ན་ཨ་ནི་ཨུ་པ་ས་ཀ་ཅིག་དང་མཇལ་གྱི་རེད་ཟེར་ན་དགེ་བསྙེན་ཅིག་དང་མཇལ་གྱི་རེད་ཟེར། འདི་ཨ་ནི་རྦད་དེ་ལས་འབྲེལ་ཡོད་མཁན་གྱི་ཁྱེད་རང་གི་དམིགས་བསལ་གྱི་སློབ་མ་ཅིག་རེད་ཟེར། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་འབྲོམ་སྟོན་པ་གསུང་མཁན་དེ་རེད་བ། ད་ལོ་གསུམ་རྫོགས་འགྲོ་བྱེད་ཀྱི་ཡོད་རེད། རྒྱ་གར་ལ་ཕེབས་དགོས་ཀྱི་ཡོད་རེད། ཨུ་པ་ས་ཀ་ད་དུང་མཇལ་ཡོད་མ་རེད། སྒྲོལ་མའི་ལུང་བསྟན་ཚར་བ་རེད། ད་ནག་ཚོ་ལོ་ཙཱ་བ་སེམས་ཁྲལ་ཞེ་པོ་བྱེད་ཀྱི་ཡོད་རེད། ལོ་གསུམ་ལ་ཕར་མ་ལོག་ན་འགྲིག་གི་ཡོད་མ་རེད། སྔོན་མ་ཁས་ལེན་བྱས་ཚར་བ་རེད། ལོག་ན་ནི་སྒྲོལ་མའི་ལུང་བསྟན་པའི་སློབ་མ་དེ་ད་དུང་མཇལ་ཡོད་མ་རེད། བྱས་ནས་མཐའ་མ་འདྲ་བོ་དེ་ལ་ཨ་ནི་རྦད་དེ་ཅེས་ལུང་བསྟན་པ་ནང་བཞིན་འབྲོམ་སྟོན་པ་མཇལ་བ་རེད། མཇལ་བྱས་ཨ་ནི་ད་ལོ་གསུམ་རྫོགས་འགྲོ་གི་ཡོད་རེད། སེམས་ཁྲལ་ཞེ་པོ་བྱས་ཡོད་རེད། ཇོ་བོ་རྗེ་དེ་ལྷོད་ལྷོད་ཅིག་བསྡད་བསྡད་ཀྱི་ཡོད་རེད། བཞུགས་བསྡད་ཀྱི་ཡོད་རེད། ཨ་ནི་ནག་ཚོ་ལོ་ཙཱ་བ་སེམས་ཁྲལ་ཞེ་པོ་བྱས་དུས་ཚོད་རྫོགས་འགྲོ་གི་ཡོད་རེད། ཨ་ནི་མཐའ་མ་འདྲ་བོ་དེ་ལོ་གསུམ་མ་རྫོགས་གོང་ཚུར་ཕེབས་ཏེ་སྐྱིད་རོང་གཡས་གཡོན་དེ་བ་སླེབས་རེད། སྐྱིད་རོང་ཟེར་ཙམ་པ་ལ་བལ་ཡུལ་ཉེ་པོ་ཞེ་པོ་ཅིག་རེད་དེ་ར། ཡིན་ནའི་ལམ་ཁ་འགག་ནས་ཡོད་མ་རེད་ཟེར། དེ་དུས་དམག་འཁྲུག་ཅིག་འགྲོ་གི་ཡོད་ས་རེད། བལ་ཡུལ་དེ་བ། འགྲོ་ཐུབ་ཡོད་མ་རེད། ད་སེམས་ཁྲལ་ཞེ་པོ་ཅིག་ད། མི་ཡ་རབས་རེད་དེ་ར། མི་ཡ་རབས་ཡིན་པ་སོང་ཙང་སྔོན་མ་ཁས་ལེན་བྱས་པ་དེར་མ་འགྲུབ་པའི་སྐབས་སུ་ལ་རྦད་དེ་ཁུར་རི་བོ་ཙམ་ཅིག་ཨ་ནི་རྦད་མགོ་ལ་ཕབ་པ་ནང་བཞིན་ནག་ཚོ་ལོ་ཙཱ་སེམས་ཁྲལ་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་ནའི་ལམ་ཁ་མེད་པ་སོང་ཙང་ཇོ་བོ་རྗེ་གིས་གསུངས་པ་རེད། ད་ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད། ཁྱེད་རང་གིས་དམ་བཅའ་བཞག་པ་ནང་བཞིན་ང་ཚོ་འདུག་སེ་ཡོང་པ་རེད། ཡིན་ནའི་ལམ་ཁ་འགག་སོང་ན་ཁྱེད་རང་ལ་ཨ་ནི་རྦད་དེ་ཐབས་ཤེས་ཡོད་མ་རེད་ཟེར། ཡིན་ན་ཡང་དེའི་སྔོན་ལ་ཇོ་བོ་རྗེ་གིས་ཨ་ནི་བྱང་ཆུབ་ལམ་སྒྲོན་ཟེར་མཁན་གྱི་ཕྱག་དཔེ་དེ་མཛད་བྱས་བོད་པ་རང་གི་ཆེད་དུ། དེའི་གི་འདྲ་བཤུས་ཅིག་བི་ཀྲམ་ཤི་ལ་ལ་བསྐུར་གནང་འདུག་བི་ཀྲམ་ཤི་ལ་མཁས་པ་ཚོ་གིས་ཇོ་བོ་རྗེ་གི་ལམ་སྒྲོན་མཇལ་བའི་སྐབས་སུ་ཚང་མ་ལ་ངོ་མཚར་སྐྱེས་པ་རེད་ཟེར། ད་བོད་ལ་ཕྱིན་པ་དེ་འགྲིག་ཤག་གལ་སྲིད་བོད་ལ་ཕེབས་མེད་པས་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཨ་ནི་བྱང་ཆུབ་ལམ་སྒྲོན་ལྟ་བུ་ཕྱག་དཔེ་གོ་བདེ་པོ། ཨ་ནི་རྦད་དེ་གཏིང་ཟབ་པོ། ཨ་ནི་སྐད་ཡིག་ལས་སླ་པོ་ནང་བརྩམས་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་རྒྱ་གར་ནང་མི་ཚང་མ་ལོ་ཨ་ནི་དཔེ་མ་སྲིད་པའི་མཁས་པ་ཆེན་པོ་འདི་འདྲ་རེད། ཁོང་ཚོ་ལ་ཨ་ནི་རྦད་དེ་དཔེ་ཆ་སྟབས་གཅིག་གནས་ཚད་མཐོ་བ་མ་གཏོགས་ཅིག་གིས་མང་ཚོགས་ཀྱིས་གོ་ཐུབ་ཡ་ཟེར་ནས་མི་འདུག་དེ་འདྲ་བརྩམས་ཀྱི་མ་རེད། དེ་རིང་ཨ་ནི་བོད་བླུན་པོ་ཡིན་པ་སོང་ཙང་བུདྡྷ་རམ་ཡིན་པ་སོང་ཙང་ཁོང་རྣམ་པ་ཚོ་ཆེད་དུ་བརྩམས་པ་ཡིན་པ་སོང་ཙང་ཞེ་པོ་ཡག་པོ་འདུག་ཟེར། གནས་བརྟན་ཨ་ཀ་ར་ཅག་ཐུགས་དགྱེས་བྱས་ཨ་ནི་ཕར་ཕྱག་བྲིས་གནང་བྱས། ད་ཁྱེད་རང་ལོ་གསུམ་མ་འགོར་ཨ་ནི་ག་ཚོད་བཞུགས་དགོས་ལ་བཞུགས་ཟེར་ཕྱག་བྲིས་བྱས་པ་རེད་ཟེར། ཉི་མ་དེ་ནས་བཟུང་བྱས། ཨ་ནི་ནག་ཚོ་ལོ་ཙཱ་བ་ཁུར་ལྕི་པོ་དེ་ད་དེ་རིང་བབས་སོང་བསམ་བསམ་རེད། བློ་བདེ་པོ་ཞིག་བྱུང་རེད་ཟེར། དེ་ནས་ཇོ་བོ་རྗེ་རྒྱ་གར་ཕེབས་ཐུབ་ཡོད་མ་རེད། བོད་ལ་ཕར་ལོག་ཕྱིན་པ་རེད། མཐའ་མ་འདྲ་བོ་དེ་སྙེ་ཐང་ལ་དགོངས་པ་རྫོགས་པ་གསུང་གི་འདུག་འོ་དེ་རེད། ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་སོགས་མི་ལྔ་རྒྱ་གར་དུ་མངགས་ནས་བི་ཀྲམ་ཤི་ལའི་པཎྜི་ཏ་ཆེན་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། མཚན་དངོས་དཔལ་མར་མེ་མཛད་དཔལ་ཡེ་ཤེས་པ་སྤྱན་དྲངས་ས། ད་སྤྱན་དྲངས་སྟངས་འདྲ་བོ་འདུག་ཟེར། ཁོང་ནི་རྒྱ་གར་ཤར་ཕྱོགས་བང་ག་ལའི་ཡུལ་གྱི་ཟ་ཧོར་རྒྱལ་པོའི་སྲས་སུ་རབ་བྱུང་གོང་ཆུ་རྟ། ཕྱི་ལོ་འདི་རེད། 982། རབ་བྱུང་གོང་རེད་པ། རབ་བྱུང་འདི་1127ལ་འགོ་བཙུགས་ཀྱི་ཡོད་པ། འདི་སྔོན་ལ་ཡིན་པ་སོང་ཙང་རབ་བྱུང་གོང་ལ། དགུང་ལོ་21ཚུན་ལ་ཐུན་མོང་གི་རིག་གནས་སྒྲ་ཚད་མ་སོ་སོ་ལ་མཁས་པར་གྱུར་ནས། ལོ་15འི་དུས་རྟོག་གེ་བ་མཁས་པ་ཞིག་ཀྱང་རྩོད་པས་ཚར་བཅད། དུས་ཚོད་ཟིན་ཟེར་རེད། ད་དེ་ཤ་ཤ་འདྲི། ད་ཇོ་བོ་རྗེ་གིས་བོད་ལ་ཕེབས་པའི་གི་ལོ་རྒྱུས་འདི་རེད། ད་ལྟ་འདི་བོ་དེ་རིང་འདི་ཤ།